འོ་ལགས་སོ། ད་ལྟ་གསུང་བཤད་གནང་མཁན་དགེ་བཤེས་ལྷ་རམས་པ་ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་མར་ཞུས་པ་ཡིན་ན། ཁོང་གི་འཁྲུངས་ཡུལ་དེ་བ་ཁང་ཀ་ཤོད་ཟེར་དེ་ལ་སྐུ་འཁྲུངས་བྱས། ཨ་ནི་1988་ནས་འཕགས་ཡུལ་རྒྱ་གར་འཕགས་པའི་ཡུལ་ལ་འབྱོར་བྱས། ཨ་ནི་སེ་ར་ཐེག་ཆེན་གླིང་། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་དུ་ཨ་ནི་ཆོས་སྒོ་ལ་ཞུགས་ནས་སློབ་གཉེར་ཚུལ་བཞིན་དུ་གནང་ནས་2003་གྱི་ལོ་ལ་དགེ་ལུགས་རྒྱུགས་སྤྲོད་འགོ་བཙུགས་ནས་2008་ཀྱི་ལོ་ལ་ལྷ་རམས་ཨང་དང་པོའི་མཚན་སྙན་བཞེས་པ་དེ་འདྲ་རེད། དེ་ནས་2009་ལོ་ལ་ཡ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་ལ་དགེ་བཤེས་ལྷ་རམས་པའི་དམ་བཅའ། དེ་ནས་2010་གི་ལོ་ནས་ད་ལྟ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་དགེ་རྒན་གྱི་དེ་ནས་ཐུགས་འགན་བཞེས་བཞིན་པ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་ཁོང་གིས་ད་ལྟ་གྲུབ་མཐའ་བཞིའི་སྒོ་ལྔའི་རིགས་སྐོར་དེ་རེད་འདུག་བ། བརྗོད་བྱ་དེ་ཡིན་ཙང་ཨ་ནི་གསུང་བཤད་སྐར་མ་25་དང་གླེང་སློང་བ་གི་སྐར་མ་7་གྱི་ཐོག་ནས་འོ་གཅིག་མཚུངས་ལྟར་རེད་ཤག་དེ་ནས་གསུང་བཤད་པ་གི་དེ་ནས་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་གི་ཡོད། མཆོག་ལྡན་པདྨ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག་ད་འདི་ནས་རྒྱལ་བའི་གོ་སྟོན་གྱི་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་གི་ཉིན་གསུམ་པའི་གི་ཚོགས་བཅར་བ་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་རེད། འདི་གཉུག་མར་གནས་པའི་གི་དགེ་ལས་སློབ་ཕྲུག་ཡོངས་སུ་རྫོགས་པ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད་བ། ད་གསལ་བཤད་ཡོད་ཅིག་ལ་ང་རང་གི་རྩོམ་ཤོག་དེ་ནི་ཐོབ་རྒྱག་གོ་རྒྱག་འགྲོ་རྒྱུ་བྲེལ་ཡ་ཆགས་ནས་ཅིག་འབྲེལ་ཡོད་ཀྱི་ཡིག་ཆ་དང་དེ་འདྲའི་ཞིབ་པ་ཞིབ་པ་གི་ཀློག་ཡ་གོ་སྐབས་རག་མ་སོང་རེད་བ། ཅིག་ས་བཅད་མ་གཏོང་ཙམ་གྱི་འོ་དེ་འདྲ་ཅིག་བཀའ་ཕེབས་པ་ནང་བཞིན་བྲིས་བཞག་རྒྱུ་འོ་དེ་འདྲ་ཅིག་ཡིན། འོ་དེ་འདྲ་ཡིན་དུས་དཔྱད་པའི་རྣམ་པ་འདྲ་ཞིབ་པ་ཞིབ་པ་གང་བྱུང་མ་སོང་། དེ་ལ་དགོངས་དག་ཞུ་ཡ་ཡིན་རེད་བ། ད་དེ་དང་པོ་དེ་ད་ཆོས་རྟེན་འབྲེལ་གྱི་ཚུལ་དུ་མཆོད་བརྗོད་དེ་གཅིག་ལ་གོ་ནས། དགེ་ལེགས་བྱེ་བ་འབུམ་གྱིས་སྤྲས་པའི་སྐུ། འཇམ་མཉེན་60་དབྱངས་ཀྱིས་བརྒྱན་པའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། སྐྱེ་དགུའི་འདྲེན་མཆོག་ཁྱེད་ཀྱི་ཤིས་པ་སྩོལ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ཅིག་ད་དེ་ནས་མར་རྗེ་བཙུན་བྱམས་མགོན་བྱས། དེ་ནས་ད་ད་རྗེ་རིན་པོ་ཆེ་བྱས། ད་དེ་ནས་མར་རྩོམ་པ་དམ་བཅའ་འོ་ད་དེ་འདྲ་བྱེད་མཁན་འདུག་ནས་འོ་མ་ད་ཞུ་ཡ་དེ་རེད། ད་ང་རང་གི་བརྗོད་གཞི་དེ་ནི་གྲུབ་མཐའ་བཞི་ཡི་རིགས་ཀྱི་འདོད་ཚུལ། འོ་དེ་ནས་ཀྱི་དབུ་མ་པ་གི་དམིགས་བསལ་གྱི་ཡང་ཐུན་མོང་མ་ཡིན་པའི་རིགས་ག་འདྲ་ཞིག་བྱ་གི་ཡོད་མེད། འོ་ད་ད་ལྟ་གཉིས་སྣང་དང་དེ་ཚོའི་སྐབས་སུ་ཡོད་བསྡད་རྒྱུ། འོ་དེའི་སྐོར་དེ་ནི་བྲིས་ཤོག་ཟེར་གསུངས་པ་ནང་བཞིན་ད་དེ་ནས་རོབ་རོབ་ཀྱིས་མར་ཞུ་ཡ་ལ། ད་སྤྱིར་བཏང་གི་སྡེ་ཚན་འགྲོ་རྒྱུ་སྤྱིར་རིགས་ཟེར་ཡ་འདྲ་བོ་དེ་ལ་གོ་རྒྱུ་མ་འདྲ་བ་མ་འདྲ་བ་ཅིག་སྐད་དོད་དང་དེ་འདྲའི་གི་དབང་གིས་ས་བོན་དང་ཁམས་ལ་གོ་བ། དཔེར་ན་སྤང་དང་སྐྱེ་འགོག་རིགས་ཀྱིས་སྟོང་ཟེར་ཡ་དང་ཕུང་པོ་སྐྱེ་མཆེད་ཁམས་ནི་ཡིན་ཟེར་ཏེ་མངོན་པ་མཛོད་ནས་བཤད་བསྡད་ཡ་འདྲ་བོ་དེ་འདྲའི་ལ་གོ་ཡ་དང་། ཡང་ད་ག་ནང་བཞིན་གྱི་རུས་དང་གདུང་ལ་གོ་བ། འོ་ད་དེ་འདྲའི་ཀ་ར་བྲམ་ཟེའི་རིགས། རྒྱལ་རིགས། རྗེ་རིགས། དམངས་རིགས་ཟེར་ཡ་འདྲ་བོ་ད་དེ་འདྲའི་གི་རིགས་མང་པོ་ཅིག་འོ་དེ་ལ་གོ་ཡ་འདྲ་བོ་ད་ད་ག་ནང་བཞིན་གྱི་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་ཟེར་ནས་ད་ཡོན་ཏན་གྱི་ཆ་ནས་ཡིན་མ་བཞག་ཡ་ད་འོ་དེ་འདྲའི་གི་རིགས་འདྲ་མི་འདྲ་ཅིག་འདུག་འོ་ད་དེ་སྤྱིར་བཏང་གི་བྱས། ད་ག་ནང་བཞིན་རིགས་ཀྱི་བུ་དང་བུ་མོ་ཟེར་ཡ་ད་མང་པོ་ཅིག་ད་མདོ་དང་བསྟན་བཅོས་མང་པོ་ཅིག་ནང་ལ་ད་རིགས་ལབ་བཞིན་རྒྱུ་མང་པོ་ཅིག་འདུག་རེད་བ། ད་ད་རོབ་རོབ་ཅིག་མར་གོ་བཞིན་རྒྱུ་དེ་རེད། ད་དེ་ནས་སྐབས་སུ་བབ་པ་དེ་ག་རེ་ཟེར་ན་ད་བྱེ་བྲག་སྨྲ་བའི་གི་ལུགས་ཀྱི་རིགས་འདོད་ཚུལ་ད་ནང་བཞིན་མདོ་སྡེ་པ་སེམས་ཙམ་པ་དབུ་མ་པའི་ལུགས་ད་བཞི་མར་རིམ་པ་བཞིན་དུ་ཞུས་པ་ཡིན་ན། ད་བྱེ་བྲག་སྨྲ་བ་དག་གིས་རིགས་དེ་ག་འདྲ་ཞིག་འདོད་འདུག་ཟེར་ན། འདོད་ཆུང་ཆོག་ཤེས་ལ་བརྟེན་ནས་སྤོང་བ་ལ་གོམས་པ་ལ་བརྩོན་ནས་རིམ་གྱིས་སྲེད་པ་སྤངས་ནས་རང་རང་གི་བྱང་ཆུབ་ཐོབ་པའི་དབང་དུ་བྱས་ནས་རིགས་སུ་འཇོག་པ་ཞིག་དེ་འདྲ་ཅིག་རེད་བཞག་ཟེར། ད་དེ་འདུལ་བ་རྣམ་འབྱེད་ཀྱི་ནང་ལ། ཁོ་བོ་ཅག་ནི་བཅོམ་ལྡན་འདས་ཀྱིས་འཕགས་པའི་རིགས་ཀྱི་བཀའ་སྩལ་ཏེ། གཞི་གང་ཞེ་ན། ཆོས་གོས་གང་ཡང་རུང་བས་ཆོག་ཤེས་པ་འཕགས་པའི་རིགས། བསོད་སྙོམས་གང་ཡང་རུང་བས་ཆོག་ཤེས་པ་འཕགས་པའི་རིགས། གནས་མལ་གང་ཡང་རུང་བས་ཆོག་ཤེས་པ་འཕགས་པའི་རིགས། སྤང་བ་དང་སྒོམ་པ། སྤང་བ་ལ་དགའ་བ་དང་སྒོམ་པ་ལ་དགའ་བ་འཕགས་པའི་རིགས་ཟེར་བ་ལྟར་དེ་འདྲ་ཅིག་བྱས། ནམ་རྒྱུན་ཡང་ཡང་གྲགས་ལ་ང་ཚོ་ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས་ཟེར་བ་ལྟར་དེ་འདྲ་ཅིག་ན་མ་ཡང་སྒྲོང་ཡ་ཅིག་འདུག་བ། འོ་དེ་ཡང་དེ་ནས་འདུལ་བ་དེ་ནང་ལ་ངས་རག་མ་སོང་རེད་བ། དེ་འདྲ་ཅིག་རྙེད་ཀྱི་མི་འདུག་ར། ཚིག་ཇི་མ་ཇི་བཞིན་ཅིག་ད་ལྟ་འདུལ་བ་རྣམ་འབྱེད་ནས་ཡོད་དེ་འགྱོ་ད་ལྟ་ཕྱོགས་འདྲ་བོ་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་རེད་ཡ་ཟེར་བ་མདོ་ཡོང་དུ་བྱས་ན། ད་འདི་འདྲ་ལས་དང་པོ་གསུམ་ནི་བདག་གི་བ་ལ་ཆགས་པ་མངོན་གྱུར་དུ་འདོར་བྱེད་དང་། ཕྱི་མ་ནི་བདག་ལ་སྲེད་པ་གཏན་དུ་ཟད་བྱེད། འོ་དེ་འདྲ་ཅིག་སྤོང་བ་དང་སྒོམ་པ་ལ་དགའ་བ་ཟེར་ཡ་དེ་ད་དེ་བདག་ལ་ཆགས་པ་གཏན་དུ་ཟད་མཁན་འོ་དེ་བྱས། གཞན་པ་དེ་ཚོ་ཆོས་གོས་དང་དེ་ཚོ་ལ་ད་བདག་གི་བ་ལ་སྲེད་པ་ཟད་བྱེད་འོ་དེ་འདྲ་ཅིག་ལ་བཞག་ཡོང་གི་འདུག་ཟེར། མཛོད་ལས། ཨེ་ནི་མ་ཆགས་འཕགས་རིགས་དེ་དག་ལས་ཟེར་ཡ་ད། ད་དེ་ནས་གསུམ་གྱི་ཚུལ་བསྟན་ཐ་མ་ལས། བདག་གིས་བདག་གི་འཛིན་མངོན་འདོད་པས། དེ་ནི་དེ་ཡི་དུས་དང་རྟེན་གཞིའི་ཕྱིར་ཟེར་ཡ་ད་དེ་སོགས་ཀྱི་ཨེ་ནི་མ་དེ་འདྲ་གསུངས་ཡོང་གི་འདུག་ཟེར། ཨེ་ནི། ད་ད་ག་ནང་བཞིན་གྱི་ནི་ད་འདི་དེ་མཛོད་འགྲེལ་ལས་ཀྱང་འདི་དག་ལས་འཕགས་པ་རྣམས་སྐྱེ་བས་འཕགས་པའི་རིགས་བཞི་སྟེ། ད་ཁོ་རང་གི་རྒྱུ་མཚན་འདྲ་བོ་དེ་གསུངས་འདུག་འདི་དག་ལས་འཕགས་པ་རྣམས་སྐྱེ་བ་ཡིན་ཙང་ཨ་ནི་འཕགས་པའི་རིགས་རེད་ཟེར་ནས་དེ་འདྲ་ཅིག་གི་དེ་རྒྱུ་མཚན་དེ་འདྲ་ཅིག་གསུངས་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ད། དེ་ལ་བརྟེན་ནས་ཨ་ནི། རང་གི་འབྲས་བུ་གཅིག་པའི་འཕགས་པའི་རྟོགས་པའི་རྒྱུ་བྱེད་པའི་སེམས་ཅན་གྱི་རྒྱུད་ཀྱི་སེམས་བྱུང་མ་ཆགས་པའི་དགེ་བ་ཅིག་ལ་ཨ་ནི་ད། རིགས་སུ་འཇོག་པ་ཡིན་ནོ་ཟེར། ད་དེ་འདྲ་ཅིག་རིགས་ཟེར་ན་དེ་འདྲ་ཅིག་ལ་བྱེ་བྲག་སྨྲ་བས་ཡོང་ཡོད་ས་རེད། ཨ་ནི་ད་དེ་འདྲ་ཅིག་བཞག་པ་ཡིན་ན་དེ་ལ་ཨ་ནི་ཅིག་ཡང་འགོག་པ་ལ་སྙོམས་པར་ཞུགས་པ་དང་དེ་ཚོའི་སྐབས་སུ་ཨ་ནི་ག་འདྲ་ཅིག་བཞག་དགོས་ན་ཟེར་དུས་ད་དེ་ལ་ཐོབ་པ་ད་དེ་འདྲ་ཅིག་བཞག་དགོས་ཡོད་ས་རེད་ཟེར། ད་དེ་འདྲ་ཅིག་མ་གཏོགས་ཨ་ནི། དེའི་རྒྱུད་ལ་སེམས་བྱུང་མ་ཆགས་པའི་དགེ་བ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཅིག་ཞུ་བཞིན་ཡོད་རེད་བ། ད་གཉིས་པ་མདོ་སྡེ་པའི་རིགས་ཀྱི་འདོད་ཚུལ་དེ་ལ། ཨ་ནི་ད་སློབ་དཔོན་རྒྱལ་པོ་བཟང་གིས་ཨ་ནི་ད་ལྟ་མཛོད་འགྲེལ་རྒྱལ་སྲས་མ་རེད་མ་གཏོགས་ཨ་ནི་གཞན་པ་ཨ་ནི་ཁུངས་གཏུགས་ས་གི་དེ་འདྲའི་གི་བོད་དུ་འབྱོར་བསྡད་འབྱོར་གི་མདོ་སྡེ་པའི་གི་མདོ་དང་བསྟན་བཅོས་དེ་འདྲའི་ཨ་ནི་རག་མ་སོང་རེད་བ། འོ་དེ་འདྲའི་གི་ནང་ལ་ག་རེ་གསུངས་འདུག་ཟེར་ན། མདོ་སྡེ་པ་དག་ནི་རིགས་ཞེས་བྱ་བ་ནི་སེམས་ཀྱི་ས་བོན་གྱི་ནུས་པ་ཡིན་ཏེ། སོ་སོའི་སྐྱེ་བོ་དང་སློབ་པའི་གནས་སྐབས་ན་ཡོངས་སུ་ཉམས་པའི་ཆོས་ཅན་གྱི་ས་བོན་ལ་རིགས་ཞེས་བྱའོ་ཞེས་གསུངས་པ་མ་གཏོགས་ཨ་ནི་གཞན་མདོ་སྡེ་པའི་ལུགས་ཀྱི་རིགས་སྟོན་པའི་གཞུང་ཁུངས་ཐུབ་གང་ཡང་བོད་དུ་འབྱོར་བ་མ་མཐོང་ཟེར། ད་ང་རང་གིས་མ་མཐོང་བ་ད་ཀྱི་གཏོང་ངས་མ་མཐོང་བ་ནི་མེད་དགོས་མ་རེད་བ། འོ་དེ་འདྲ་ཅིག་རེད་བཞག་ད་མདོ་སྡེ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་གནང་སྐབས་གང་ཟག་གི་ལུང་དེ་ལ་ཁུངས་བཅོལ་བ་སྣང་ངོ་། ད་མཁས་པ་མང་ཆེ་བ་གིས་འོ་དེ་འདྲ་ཅིག་རེད་ཡ། ད་དེ་དེ་འདྲ་ཅིག་བྱེད་རེད་བ། ད་དེ་ནས་མ་སེམས་ཙམ་པའི་ལུགས་ཀྱི་རིགས། ད་ཆོས་མངོན་པའི་མདོ་ལས་ཟེར་ཡ་འདུག་ད་དེ་ཆོས་མངོན་པའི་མདོ་དེ་ནི་རག་ཡ་ཁག་པོ་འདྲ་ཞིག་རེད་ཡ་རེད་བ། ཡིན་ན་ཡང་ད་ཆོས་མངོན་པའི་མདོ་དེ་ནི་འགའ་ཞིག་གིས་ནི་བྱང་ས་ལ་དྲངས་བཞག་འཇོག་གི་ཆོས་མངོན་པའི་མདོ་ལས་ཟེར་ནས་དེ་འདྲ་ཅིག་ནས་ཅིག་གསུངས་ཡོང་གི་འདུག་ཡིན་ན་བྱང་ས་ནང་ལ་ཡང་ཆོས་མངོན་པའི་མདོ་དྲངས་བཞག་འཇོག་འགྲོ་ཅིག་དེ་འདྲ་མི་འདུག་ཁོ་བྱང་ས་ཁོ་རང་གིས་མ་བཤད་སྟངས་ཅིག་མ་གཏོགས་ཆོས་མངོན་པའི་མདོ་མེད་འཇོག་འགྲོ་དེ་འདྲ་ཅིག་རེད། ཡིན་ན་ད་དེ་གཞན་གྱིས་དྲངས་བཞག་འཇོག་དེ་ངས་མ་བཀོད་བཞག་འཇོག་དེ་འདྲ་ཅིག་རེད། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐོག་མ་མེད་པ་ནས་བརྒྱུད་དེ་འོང་བ་ཆོས་ཉིད་ཀྱིས་ཐོབ་པ་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་དེ་ཞེས་དང་། ད་བྱང་ས་ཁོ་རང་ན་ཡོད་དེ་འགྱུར་བྱང་ས་ལས། འདི་ལ་རིགས་གང་ཞེ་ན། མདོར་བསྡུ་ན་རྣམ་པ་གཉིས་ཏེ། རང་བཞིན་གྱིས་གནས་པ་དང་ཡང་དག་པར་སྒྲུབ་པའོ། དེ་ལ་རང་བཞིན་གྱིས་གནས་པའི་རིགས་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་སྟེ། འདི་ནི་གཅིག་ནས་གཅིག་ཏུ་བརྒྱུད་དེ་འོང་བ་ཐོག་མ་མེད་པའི་དུས་ཅན་ཆོས་ཉིད་ཀྱིས་ཐོབ་པ་དེ་ལྟ་བུ་ཡིན་ནོ། དེ་ལ་ཡང་དག་པར་སྒྲུབ་པའི་རིགས་ནི་སྔོན་དགེ་བའི་རྩ་བ་གོམས་པར་བྱས་པ་ལས་ཐོབ་པ་གང་ཡིན་པ་སྟེ་ཞེས་གསུངས་པ་ལྟར། ད་སེམས་ཅན་གྱི་རྒྱུད་ཀྱི་ཐོག་མ་མེད་པ་ནས་བརྒྱུད་དེ་འོང་བ་ཆོས་ཉིད་ཀྱིས་ཐོབ་པ་སྐྱེ་མཆེད་དྲུག་གི་ཁྱད་པར་དེ། སྐྱེ་མཆེད་དྲུག་གི་སྟེང་གི་དེ་དག་གནས་འགྱུར་རུང་གི་ནུས་པ་འོ་དེ་འདྲ་ཅིག་ལ་ད་རང་བཞིན་གནས་རིགས་ཟེར་དེ་འདྲ་ཅིག་དེ་ཐོས་སོགས་ཀྱིས་གསོས་མ་བཏབ་པའི་གོང་དུ་རང་བཞིན་གནས་རིགས་དང་། ཐོས་སོགས་ཀྱིས་གསོས་བཏབ་པའི་ཚེ་རྗེས་འཇུག་གི་རིགས་སུ་ད་འཇོག་པ་ཡིན་ཟེར། ད་འོ་དེ་འདྲ་ཅིག་ད་ཉན་ཐོས་ཀྱི་ས་ལས། ས་བོན་དེ་འབྲས་བུ་མ་སྐྱེས་ཀྱང་འབྲས་བུ་མ་གྲུབ་ན་ཕྲ་བ་ཞེས་བྱ་ལ། གང་གི་ཚེ་འབྲས་བུ་སྐྱེས་ཀྱང་འབྲས་བུ་གྲུབ་པ་དེའི་ཚེ་ནི་ས་བོན་གང་ཡིན་པ་དེ་དང་ནི་འབྲས་བུ་གང་ཡིན་པ་དེ་གཅིག་ཏུ་བསྡུས་ནས་དེའི་ཕྱིར་རིགས་དེ་རགས་པ་ཞེས་བྱ་བ་སྟོང་པར་འགྱུར་རོ་ཞེས་གསུངས། ད་དེ་ངས་ད་རྒྱུ་མཚན་དེ་འདྲ་ཅིག་དྲངས་ཡོད་རེད་བ། ཁོ་གཉིས་གཉིས། འོ་དེ་ཅི། ད་དེ་ལྟ་བུའི་འོ་ནས་སེམས་ཙམ་པའི་འདོད་ཡག་གི་རིགས་དེ་གཙོ་བོ་གཏོང་ད་གཏོང་ས་གི་གཞུང་ཐེག་པ་ཆེན་པོ་མདོ་སྡེ་རྒྱན་ཆ་དེ་རེད། ད་དེའི་སྐབས་སུ་ནི་རིགས་དེ་ནི་ད་ལྟ་དོན་ཚན་ཆེན་པོ་འགྲོ་གཅིག་པ་དེ་འདྲ་གཅིག་ནས་ནི་དགུ་རུ་བསྒྲིལ་ནས་ནི་གསུང་བཞིན་རྒྱུ་དེ་རེད། ད་དེ་ནི་སེམས་ཅན་གྱི་ཡུལ་ཐེག་པ་གསུམ་གྱི་རིགས་ཐ་དད་པ་གསུམ་ཡོད་པ། ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་ལས་མཆོག་ཏུ་གྲུབ་པ། རིགས་ཀྱི་ངོ་བོ། ཐེག་ཆེན་གྱི་རིགས་སྲིད་པའི་རྟགས། རིགས་ཀྱི་དབྱེ་བ། རིགས་སྲིད་པ་ལ་བར་དུ་གཅོད་པའི་ཉེས་དམིགས། ཐེག་ཆེན་རིགས་སྲིད་པའི་ཕན་ཡོན། རང་བཞིན་གནས་རིགས་མཚུངས་པའི་དཔེ། རྗེས་འཇུག་གི་རིགས་མཚུངས་པའི་དཔེ། འོ་དེ་འདྲ་བྱས་ནས་དོན་ཚན་དགུ་རུ་ཨེ་ནི་མར་བགྲོས་ནས་ཨེ་ནི་ཤེས་བཞིན་རྒྱུ་དེ་འདྲ་ཅིག་རེད་ཡ། ཨེ་ནི། འོ་ད་དེ་རེ་རེ་དེ་ནས་ནི་མ་ཀློག་མི་དགོས་ཅེས། ཨེ་ནི་རྣམ་པ་ཚོ་ད་ལྟ་དེ་ནི་མ་འོག་ལ་མ་བྲིས་ཡོད་རེད་བ། ད་དེ་གི་མཁྱེན་འགྲོ་དགོས་རེད་བ། དེ་རྗེས་ཨེ་ནི། འོ་ད་དེ་ནི་ཨེ་ནི། ད་ཡང་སེམས་ཙམ་པ་གི་ཁོ་རང་གི་ཨེ་ནི་ད་དེ་ཐུན་མོང་མ་ཡིན་པ་འདྲ་བོ་ཟེར་ན་རེད། ག་རེ་ཟེར་དགོས་རེད། ད་དབུ་མ་པ་དང་མ་མཐུན་པ་འདྲ་བོ་དེ་ལ་ཨེ་ནི་ད་འདི་དེ། རིགས་ཆད་པའི་ཨེ་ནི་སེམས་ཅན་ཅིག་ཡོད་ཟེར་ཡ་ཅིག་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་རིགས་ཀྱིས་མ་ཁྱབ་ཟེར། ཐེག་ད་མཐར་ཐུག་ཐེག་པ་སྤྱི་དང་ཐེག་པ་གསུམ་དུ་འདོད་ཀྱི་ཡོད་ཡིན་ཙང་ཨེ་ནི་ཆགས་མ་ལྷག་པར་དུ་ཨེ་ནི་རིགས་ཨེ་ནི་ཐེག་པ་གསུམ་གྱི་རིགས་གང་ཡང་རྒྱུད་ལ་མི་ལྡན་གི་ཨེ་ནི་དེ་འདྲ་ཅིག་གི་ཨེ་ནི་སེམས་ཅན་ཅིག་བཞག་ཡོང་ཡ། འོ་དེ་འདྲ་ཅིག་བཞག་གི་འདུག་བ། དེ་ཡིན་དུས། ཨ་ནི་ལ་ལ་ཆོས་གཅིག་ཏུ་ཉེས་པ་15་ཡོད། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་བཅོམ། ལ་ལ་ཐར་པ་ཆེན་ཐོབ་དགེ་བ་མེད། དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ། འོ་དེ་འདྲ་བྱས་ནས། དེ་འདྲ་ཅིག་གི་ནི་གནས་སྐབས་ཀྱི་རིགས་ཆད་བཞི་དང་ནི་གཏན་ནས་རིགས་ཆད་གཅིག་ད་དེ་ནི་རྒྱུ་དང་བྲལ་བ་ཟེར་ཏེ། འོ་དེ་གཏན་དུ་རིགས་ཆད་དེ་བྱས། ནི་དེ་མ་གཏོགས་ནི་ལ་ལ་གཅིག་ཏུ་ཉེས་པ་15་དཔེར་ན་མཚམས་མེད་བྱེད་མཁན་གྱི་ལས་ལྟ་བུ། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་བཅོམ་མཁན་ལོག་ལྟ་བྱེད་མཁན་ལྟ་བུ། ནི་ལ་ལ་ཐར་པ་ཆེན་ཐོབ་དགེ་བ་མེད་པ། ད་འཁོར་བ་གི་ཟག་བཅས་ཀྱི་དགེ་བ་ལས་འགྲོ་བ་བསགས་མ་གཏོགས་འཁོར་བ་ལས་ཐར་པའི་དགེ་ནི་ཐར་པ་རྒྱུན་འགྲོ་ཡག་གི་དགེ་བ་མ་བསགས་མཁན། འོ་དེ་སུ་རིགས་དེ་ལ་ནི་ཐར་པ་ཆེན་ཐོབ་ཀྱི་དགེ་བ་མེད་པ། ནི་འགའ་ཤས་ནི་འདི་གི་དགེ་བ་ཡོད་ན་ཡང་དེ་ལ་ནི་ནུས་པ་ཤུགས་ཆེན་པོ་ཞེ་དྲག་མེད་དེ་འགྱོ། ནི་ཐར་པ་ཐོབ་ཡག་གི་ནུས་པ་དེ་གས་མེད་པས། འོ་དེ་འདྲའི་གི་དཀར་པོ་དམན་པ་ཡོད་པ། འོ་དེ་འདྲ་ཅིག་ནི་ཐ་མ་དེ་ནི་རྒྱུ་དང་བྲལ་བ་དེ། ད་ཟག་མེད་སེམས་ཀྱི་ས་བོན་རྒྱུད་ལ་མི་ལྡན་པའི་གི་འོ་དེ་སེམས་ཅན་ཅིག་དེ་འདི་འདྲ་དེ་རྒྱུ་དང་བྲལ་བ། འོ་ད་དེ་འདྲ་ཅིག་དེ་ནི་ཡང་དབུ་མ་པ་དང་མ་འདྲ་བ། འོ་དེ་འདྲ་ཅིག་བཞག་ཡོང་གི་འདུག་ཟེར་ཞུ་ཡ་ཡིན། འོ་དེ་ནས་ད་ལྟ་ཡང་ན་སེམས་ཅན་ཐམས་ཅད་རྒྱུད་ལ་ནི་རང་བཞིན་གནས་རིགས་མ་རེད། ད་དེ་འདྲ་གི་རྒྱུད་རིགས་རྒྱུད་ལ་མི་ལྡན་མཁན་གྱི་སེམས་ཅན་ཅིག་ཡོད་པ་ཡིན་ན། ནི་མདོ་སྡེ་རྒྱན་ལས། དེ་བཞིན་ཉིད་ནི་ཐམས་ཅད་ལ། ཁྱད་པར་མེད་པར་དག་བརྗོད་པ། དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་ཀུན་དེ་ཡི་སྙིང་པོ་ཅན་ཟེར་ནས་གསུངས་འདུག་བ། ནི་དེ་གི་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་པ་གསུངས་ཡོད་མ་རེད་པས་ལབ་ན། ནི་དེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལས། ནི་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཅན་གསུངས་པ་དེའི་དགོངས་གཞི་འཆད་བྱེད་ཀྱི་གཞུང་རེད། ནི་ག་རེ་ཟེར་ན་ཆོས་ཉིད་དེ་བཞིན་ཉིད་དེ་ནི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པ་ལ་དགོངས་ནས། ནི་ག་རེ་ཟེར་ན་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་པ་རེད། ད་ཁོ་དགོས་པ་ག་རེ་རེད་ལབ་ཡོང་དུས་ནི། སེམས་ཅན་དམན་པ་ལ་བརྙས་པ་སྤོང་ཡག་ཆེད་དུ། སེམས་ཅན་དམན་ལ་བརྙས་པ་དང་ཟེར་དོ། དེ་བརྙས་པ་སྤོང་ཡག་གི་ཆེད་དུ་ལ་ནི། དེ་གི་ཆེད་དུ་ནི་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་རེད། ནི་བརྙས་བཅོས་གཏོང་ཡ་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་གི་ཆེད་དུ་གསུངས་པ་རེད། ད་སྒྲ་ཇི་བཞིན་པ་གནོད་ཀྱི་ཡོད་རེད་ཟེར་བ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་བྱས་ད། དེ་བྱས་ད་ནི། སྐབས་སུ་བབ་པ་ད་དབུ་མ་པའི་ལུགས་ཀྱི་རིགས་འདོད་ཚུལ་དེ། ད་རྩ་བའི་ས་བཅད་བཞི་པོ་དབུ་མ་པའི་ལུགས་ཀྱི་རིགས་འཆད་པ་ལ་གཉིས། སྤྱིའི་དོན་དང་བཀའ་བབས་ཀྱི་གཞུང་དོན་དངོས་བཤད་པ་ཟེར་ཡས་ད་དེ་རེད། ད་བཀའ་བབས་ཀྱི་གཞུང་དོན་དངོས་བཤད་པ་ཟེར་ཡས་དེ་མངོན་རྟོགས་རྒྱན་གྱི་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་ཡས་དེ་གཞུང་དུ་མར་རྒྱས་བཤད་བྱེད་ཡས་དེ་རེད། ད་སྤྱིའི་དོན། སྤྱིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་གྱི་ཕྲེང་བ་ལས། དེ་ལ་སྤྱིར་སེམས་ཅན་གྱི་ཤེས་རྒྱུད་ལ་ཡོན་ཏན་སྐྱེ་རུང་ཞིང་སྒྲིབ་པ་སྤང་དུ་རུང་བའི་རྒྱུ་མཚན་ཙམ་ཞིག་རིགས་སུ་འཇུག་པ་དབུ་སེམས་གཉིས་ཀ་བཞེད་པ་མཐུན་ཞིང་། སྤང་དུ་རུང་བ་ཡང་དྲི་མ་གློ་བུར་བར་སོང་བས་ཡིན་ལ། གློ་བུར་བའི་དོན་ཡང་མི་མཐུན་ཏེ་ཞེས་གསུངས་པ་ལྟར། སེམས་ཙམ་པའི་སེམས་ཀྱི་རང་བཞིན་འོད་གསལ་བ་ནི་མྱོང་བ་གསལ་རིག་གི་ངོ་བོ་དང་། དྲི་མ་གློ་བུར་བའི་དོན་ཡང་དྲི་མ་ཕུང་པོའི་གནས་ལུགས་སུ་མ་སོང་བར་སེམས་རྒྱུད་དང་འབྲལ་དུ་རུང་བ་ཞིག་ལ་འཇོག་རུང་ཟེར། དེ་ལྟ་བུའི་དྲི་མ་དང་སེམས་གཉིས་ཀ་བདེན་གྲུབ་ཏུ་འདོད་པས་ཟེར། དེ་ལ་དབུ་མ་པས་དེ་འདྲའི་དྲི་མ་དེ་སེམས་རྒྱུད་ལ་བདེན་པར་གྲུབ་ན་རྐྱེན་གྱིས་ཁྱད་པར་བྱར་མེད་པས་གཉེན་པོ་སྤང་དུ་མི་རུང་ཅེས་དང་ཟེར། ཨ་ནི་ད་དེ་འདྲ་བྱས་ནས་ནི་དབུ་མ་པས་ཀྱི་ཕར་བཀག་གི་ཡོད་རེད། ད་གཞན་ཡང་སེམས་ཙམ་པས་སེམས་ཅན་གྱི་རྒྱུད་ཀྱི་ཁྱད་ཆོས་གསུམ་ལྡན་གྱི་ཟག་མེད་སེམས་ཀྱི་ས་བོན་རང་བཞིན་གནས་རིགས་དང་། དེ་འདུས་བྱས་སུ་ཁས་བླངས་པ་ལ། ད་སེམས་ཅན་གྱི་རྒྱུད་ཀྱི་ཟག་མེད་སེམས་ཀྱི་ས་བོན་ནི་ཁྱད་ཆོས་གསུམ་ལྡན་ཟེར་དུས་ཐོག་མ་མེད་པ་ནས་གཅིག་ཏུ་གཅིག་ཏུ་ཡོད་པ། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ། ཨ་ནི་དྲུག་པ་ཡིད་ཀྱི་སྐྱེ་མཆེད་ཀྱི་ཆོས་ཀྱི་ཁྱད་པར་ཟེར་གཅིག་འདུག་བ། འོ་དེ་ཁྱད་ཆོས་གསུམ་ལྡན་གྱི་རིགས་དེ། འོ། ད་དེ་འདུས་བྱས་སུ་ཁས་བླངས་པ་ལ་ཨ་ནི་ཉི་སྣང་ལས་ག་རེ་གསུངས་ཟེར་ན། ད་ལྟ་དེ་དག་གི་རང་བཞིན་དུ་གནས་པའི་རིགས་ལ་རང་བཞིན་དུ་གནས་པའི་དོན་བརྗོད་དགོས་སོ། ད་རྒྱུ་ཡི་རྣམ་གྲངས་ཡིན་ནོ་ཞེ་ན། རྐྱེན་གྱིས་ཡང་དག་པར་སློང་བ་ལས་བྱུང་བ་ཡང་དེ་ཉིད་ཡིན་པས་དེས་ན་དོན་གྱི་ཁྱད་པར་ཅི་ཞིག་ཡོད། ཆོས་ཉིད་ཀྱི་རྣམ་གྲངས་ཡིན་པ་ལ་ཉེས་པ་མེད་དོ། ད་ཁོ་ན་དབུ་མ་པ་རང་ལུགས་ལ་ཨ་ནི་རིགས་དེ་ཆོས་ཉིད་ཀྱི་རྣམ་གྲངས་ལ་བཞག་པ་ཡིན། ད་རང་བཞིན་གནས་རིགས་དེ་ཆོས་ཉིད་ཀྱི་རྣམ་གྲངས་ལ་བཞག་གི་ཡོད་ཡིན་ཙང་ང་ཚོ་ལ་ཉེས་པ་མེད། ཡིན་ན་ཡང་ཁྱོད་རང་ཚོ་སེམས་ཙམ་པ་ཁྱོད་རང་ཚོ་གིས་ཨ་ནི་དེ་འདྲ་བ་དེ་ཨ་ནི་འདུས་བྱས་སུ་བཞག་པ་ཡིན་ཙང་ཨ་ནི་རྐྱེན་གྱིས་ཡང་དག་པར་བླངས་པ་དེ་དང་ཨ་ནི་ཁྱད་པར་གང་མེད། རྐྱེན་གྱིས་ཡང་དག་པར་བླངས་པ་ལ་འདི་རྗེས་བརྗོད་ཀྱི་རིགས་དེ་དེ་གཉིས་ལ་ཁྱད་པར་གང་ཡང་མེད་པའི་ཆགས་འགྲོ་གི་འདུག་དེ་ཡིན་དུས་ཨ་ནི། རང་བཞིན་དུ་གནས་པ་ལ་རང་བཞིན་གནས་པའི་དོན་ཚང་མི་འདུག་ག་རེ་ཟེར། རྒྱུ་རྐྱེན་གྱིས་གསར་དུ་བསྐྱེད་པ་ཡིན་ན་རང་བཞིན་དུ་གནས་པའི་དོན། རང་བཞིན་གནས་རིགས་ལ་ཡོད་ཀྱི་དོན་དེ་ཚང་མི་འདུག་ད་དེ་འདྲ་བྱས་ནས་ཕར་སྐྱོན་གཏོང་ཡོང་ཡོད། དེ་འདྲ་བྱས་རེད་ཀྱང་ཉེས་པ་མེད་དོ་ཞེས་གསུངས། ད་དེའི་དོན་ནི། དེ་འདྲའི་རིགས་དེ་རང་བཞིན་གནས་རིགས་སུ་མི་འཐད་དེ། དེ་ལ་རང་བཞིན་དུ་གནས་པའི་དོན་མ་ཚང་བས། དེས་ན་རང་བཞིན་དུ་རྒྱུ་རྐྱེན་གྱིས་གསར་དུ་བསྐྱེད་པ་ཡིན་པའི་ཕྱིར་ཞེ་ན། སྐྱོན་མེད་དེ། ཡེ་ཤེས་ཆོས་སྐུ་རྒྱུ་ཡི་རྣམ་གྲངས་ཡིན་པའི་ཕྱིར་ཞེ་ན། རྗེས་བརྗོད་ཀྱི་རིགས་ཡང་དེར་ཐལ། དེ་ལྟར་ན་རང་བཞིན་གནས་རིགས་དང་རྗེས་བརྗོད་ཀྱི་རིགས་གཉིས་ལ་ཁྱད་པར་མེད་པར་འགྱུར་རོ་ཞེས་བཀག་ནས། དབུ་མ་པ་རང་ལུགས་ལ་རང་བཞིན་དུ་གནས་རིགས་ཆོས་ཉིད་དུ་འཇོག་པ་ལ་ཉེས་པ་དེ་དག་མེད་པར་གསུངས། མེད་ཚུལ་ནི་དབུ་མ་པ་སེམས་ཅན་གྱི་རྒྱུད་ཀྱི་སེམས་ཀྱི་གཤིས་ལུགས་མཐར་ཐུག་ཏུ་གྱུར་པའི་སེམས་བདེན་སྟོང་དེ་ཉིད་རིགས་སུ་འཇོག་པ་ཡིན་པས། དེའི་རྒྱུ་རྐྱེན་དེ་ནི་རྒྱུ་རྐྱེན་གྱིས་གསར་དུ་བྱས་པ་མིན་པར། སེམས་ལ་རང་ཆས་སུ་ཡོད་པ་དང་། སེམས་དང་དྲི་མ་གཉིས་ཀ་བདེན་པར་མ་གྲུབ་པས་དྲི་མ་གཉེན་པོའི་སྟོབས་ཀྱིས་སེམས་རྒྱུད་དང་འབྲལ་དུ་རུང་བའི་གནད་ཀྱིས་ཡིན་ནོ་ཟེར། ད་འདི་དབུ་མ་པའི་ལུགས་ཀྱི་རིགས་བསྟན་པའི་མདོ་དང་བསྟན་བཅོས་ཀྱི་ཁུངས་མང་ཡང་གཙོ་བོའི་དབང་དུ་བྱས་ན། རེ་ཞིག་དང་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་ལས། དེ་ལྟར་སེམས་ནི་སེམས་མ་མཆིས་མ་ཡིན་ཏེ། སེམས་ཀྱི་རང་བཞིན་འོད་གསལ་བའི་ཕྱིར་རོ་ཟེར། ད་དེ་ལ་ཡང་སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་ཞིག་ཚིག་གཅིག་ཡོང་གི་འདུག་ཨ་ནི། འོ་ནི་དེ་ཡང་དེ་མདོ་དེ་རག་མི་འདུག་རེད་བ། ཨ་ནི་དེ་ལ་ག་རེ་འདུག་ཟེར་ན། ཨ་ནི་སེམས་དེ་ནི་སེམས་མ་ཡིན་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་བ་དེ་འདྲ་ཅིག་གི་དོན་ལེན་གྱི་འདུག་རེད་བ། འོ་དེ་བྱས། ད་ནང་གི་ཆོས་དབྱིངས་བསྟོད་པ་དང་མདོ་ལས་ནི། ས་བོན་གྱུར་པ་ཁམས་དེ་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། རིམ་གྱིས་སྦྱོང་བར་གྱུར་པ་ལས། སངས་རྒྱས་གོ་འཕང་ཐོབ་པར་འགྱུར། འོ་དེ་བྱས། ཨ་ནི་ད་ནི་མངོན་རྟོགས་རྒྱན་ལས། སྒྲུབ་པ་ཡི་ནི་རྟེན་གྱུར་པའི། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་ཡ་དང་། རྒྱུད་བླ་མ་ལས། རིན་ཆེན་ནམ་མཁའ་ཆུ་དང་འདྲ། རྟག་ཏུ་རང་བཞིན་ཉོན་མོངས་མེད་ཟེར་ཡ། འོ་དེ་འདྲ་ཅིག་དེ་ཨ་ནི། ད་དེ་ལྟ་བུའི་རིགས་དེ་ཨ་ནི་སེམས་ཅན་འགའ་ཞིག་ལ་ཡོད་འགའ་ཞིག་ལ་མེད་པ་ལྟ་བུ་མ་ཡིན་པ། སེམས་ཅན་ཐམས་ཅད་ལ་ཁྱབ་པ་ཡིན་ཏེ། སེམས་བདེན་པས་སྟོང་པ་དང་དྲི་མ་སེམས་རྒྱུད་ལས་འབྲལ་དུ་རུང་བའི་ཆོས་འདི་ཉིད་འདི་ལ་ཁྱད་ཆོས་མེད་པ་ཡོད། ཁྱད་པར་ཁྱད་མེད་དུ་ཡོད་པའི་ཕྱིར། ད་ལྟ་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལས། རིགས་ཀྱི་བུ་འདི་ནི་ཆོས་རྣམས་ཀྱི་ཆོས་ཉིད་དེ། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་སེམས་ཅན་རྣམས་སེམས་ཅན་ནི་འདི་དག་སྟེ། རྟག་ཏུ་བདེ་བར་གཤེགས་པའི་སྙིང་པོ་ཅན་ཞེས་དང་། དེ་བཞིན་དུ་རྒྱུད་བླ་མ་ལས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ནི་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ། ད་དེ་ནི་མ་དེ་འདྲ་བྱས་ནས་ཞུ་ཡི་ཡོད་རེད་བ། ད་འདི་ཡིན་དུས་ད་དེ་ནི་མ་མང་པོ་ཅིག་འདུག་ད་དེ་ཀློག་མི་དགོས་བྱས། དེ་ནི་ད་རིགས་ཀྱི་དབུ་མ་པའི་ལུགས་ལ་རིགས་ཀྱི་མཚན་ཉིད་འདྲ་བོ་དེ་ག་འདྲ་ཞིག་བཞག་ཟེར་ན། སངས་རྒྱས་ཀྱི་སྐུར་འགྱུར་རུང་གི་ཆོས་ཟེར་བ། འོ་དེ་འདྲ་ཅིག་ལ་ཨ་ནི་རིགས་ཀྱི་བཞག་ཨ་ནི་སངས་རྒྱས་ཀྱི་དེ་རིགས་ཀྱི་མཚན་ཉིད་དེ་འདྲ་ཅིག་བྱས། དེ་ལ་ཡིན་ན་རང་བཞིན་གནས་རིགས་དང་རྗེས་བརྗོད་ཀྱི་རིགས་གཉིས་རེད་བ། འོ་ད་དེ་ཨ་ནི་རྒྱུད་བླ་མ་ལས། རྟེན་དང་འབྲས་བུའི་ཤན་འབྱེད་དུ། རིགས་ནི་རྣམ་གཉིས་ཤེས་བྱ་སྟེ། ཐོག་མའི་རང་བཞིན་གནས་རིགས་དང་། ཡང་དག་བླ་མ་མཆོག་ཉིད་དོ་ཟེར་ཡོད་དེ་བྱས། འོ་དེ། ད་དེ་ནས་ཨ་ནི་གཉིས་པ་སྐབས་ཀྱི་གཞུང་དོན་མ་ཤེས་ཡོང་དུས་ཨ་ནི་ད་ལྟ་དེ། སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་ཡ་དེ་མ་རེད། ད་ལྟ་སྒྲུབ་པ་ཡི་ནི་རྟེན་གྱུར་པ་ཟེར་ཡ་དེ་གི་མ་དོན་རྒྱས་པ་ཤེས་ཡོང་དུས་རྟོགས་པ་ཡི་ནི་ཆོས་དྲུག་དང་ཟེར། ད་སྐབས་སུ་བབ་པ་གི་ཨ་ནི་ད་ལྟ་རྟོགས་པའི་ཆོས་དྲུག་ལ་སོགས་པ་དེ་ནི་མ་ཨ་ནི་བསྟན་བཅོས་སྒྲུབ་པ་13གྱི་ཆོས་ཉིད་13དེ་མ་ཨ་ནི་ཤེས་ཡོང་དུས། ད་དང་པོ་མདོ་ཡི་སྐབས་སུ་ནམ་མཁའ་ལ་བྱ་ཡི་རྗེས་མེད་ཅིང་མི་དམིགས་ཟེར་ཡ་དེ་ནི་མ་ཨ་ནི་བྱས་ནས་དེ་བཞིན་གཤེགས་པའི་འོད་ལ་གནས་མེད་ཅིང་མི་དམིགས་སོ་ཟེར་ཡ་དེ་བར་གྱི་མདོ་དེ་ཚོ་གི་རིམ་པ་ཡིན་དུ་མ་བསྟན་པའི་རིམ་པ་དང་མཐུན་པ་བྱས་ནས་ཨ་ནི་བསྟན་བཅོས་སྒྲུབ་པ་13གྱི་དཔེར་ན་རྟོགས་པའི་ཆོས་དྲུག་བྱས། རྟོགས་པའི་ཆོས་དྲུག་ནི་ཐེག་པ་ཆེན་པོའི་ངེས་འབྱེད་ཆ་མཐུན་བཞི་བྱས། ཨ་ནི་མཐོང་ལམ་སྒོམ་ལམ་གཉིས་ཏེ་རྟོགས་པའི་ཆོས་དྲུག་ད་དེ་བཅས་བྱས། དེའི་སྟེང་གི་ཆོས་ཉིད་དེ་ལ་དེ་ད་བསྟན་བཅོས་ཀྱི་ཆོས་ཉིད་ཟེར་ཡ་བྱེད་རེད་བ། ད་དེ་ནས་ཨ་ནི་ད་ལྟ་ཨ་ནི་ད་ག་ས་གཉེན་པོའི་སྒྲུབ་པ་སྤངས་པའི་སྒྲུབ་པ་གཉིས་བྱས། ཨ་ནི་དེ་དག་ཡོངས་སུ་རྟོགས་པའི་སྒྲུབ་པ་བྱས། ཨ་ནི་དེ་ཨ་ནི་ད་བྱེད་ལས་ཀྱི་ཆ་ནས་བྱས། ད་དེ་ནས་ཨ་ནི་ཤེས་རབ་སྙིང་བརྩེ་བསྐྱེད་པའི་སྒྲུབ་པ། སློབ་མ་ཐུན་མོང་མ་ཡིན་པའི་སྒྲུབ་པ། གཞན་དོན་གོ་རིམས་སུ་གྱུར་པའི་སྒྲུབ་པ་གསུམ་སྟེ། ས་བརྒྱད་པ་དགུ་པ་10པ་གསུམ་ལ་རིམ་པ་བཞིན་དུ་ཨ་ནི་ད་ལྟ་དེ་ཨ་ནི་ས་མཚམས་ཀྱི་སྒོ་ནས་བྱ་ཡ་བྱས། ད་དེ་ནས་ཨ་ནི་འོ་ཚོ་དེ་ཟེར་མ་སོང་། ཨ་ནི་ད་ནི་ཀྱི་ཨ་ནི་ཁ་ས་ཤེས་རབ་ཡེ་ཤེས་རྩོལ་བ་མི་མངའ་བར་འཇུག་པའི་སྒྲུབ་པ། འོ་དེ་བར་དུ་དེ་ཚོ་ནི་ཨ་ནི་བྱེད་ལས་སྒོ་ནས་བཞག་ཡ་རེད་ཟེར་བ་དེ་འདྲ་བྱས་ནས། ད་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། འོ་ལགས་སོ། ད་ཡ། ལགས་སོ། འོ་ད་རྟེན་འབྲེལ་གྱི་ཚུལ་དུ་ད་ཐ་མ་དེ་ལ་ཨ་ནི་རྒྱལ་བའི་གསུང་ལ་འཇུག་པའི་གེགས། རྒྱལ་བསྟན་ཡུན་དུ་གནས་པ་དང་། རྒྱལ་བའི་དབང་པོའི་སྐུ་ཚེ་ནི། རྒྱལ་མཚན་བཞིན་དུ་བརྟན་གྱུར་ཅིག་འོ་ད་དེ། འོ་ལགས་སོ། ད་གླེང་སློང་བ་ཨ་ཅཱརྱ་བདེ་ཆེན་དབང་པོ་མཆོག་ནས་འདི་ནི་སྐར་མ་7གྱི་རིང་ནས་ནི། འོ་དོགས་འདྲི་གནང་རོགས་གནང་ཞུ་ཡ་ཡིན། གོ་སྟོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཆེན་མོར་ཆིབས་བསྒྱུར་བསྐྱངས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། འདིར་གཉུག་མར་བཞུགས་པའི་དགེ་བའི་བཤེས་གཉེན་དང་། གཞན་ཡང་ལས་བྱེད་དང་སློབ་ཕྲུག་རྣམ་པ་ཚང་མ་ལ་ཞོགས་པའི་ས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གླེང་སློང་བའི་གི་ད་ཚུལ་བཟུང་ནས་ས་བཅད་མ་སྟོང་ཙམ་ཅིག་རྒན་ལགས་ལ་དྲི་བ་གཅིག་གཉིས་ཅིག་ཞུ་ཡས་ཡོད་ཞུ་ཡས་ཡིན། ཤོག་གྲངས་13ནང་ལ་རྒན་ལགས་ཀྱིས་ཐེག་པ་ཆེན་པོའི་རྒྱན་གྱུར་གྱི་རིགས་དང་རང་བཞིན་གནས་རིགས་ངོས་འཛིན་གནང་བའི་སྐབས་སུ་ལ། ཨ་ནི་སེམས་ཉིད་རྒྱན་གྱུར་རིགས་དང་སེམས་ཀྱི་གསལ་ཆ་དེ་རྒྱན་གྱུར་གྱི་རིགས་དང་། ཨ་ནི་སེམས་ཀྱི་ཆོས་ཉིད་རང་བཞིན་གནས་རིགས་ཟེར་དེ་འདྲས་ངོས་འཛིན་གནང་བཞག་ཨ་ནི་འདི་ཡི་ གལ་སྲིད་སེམས་ཀྱི་ས་རིས་དེ་རྒྱན་གྱི་རིགས་ལ་བཞག་གནང་བ་ཡིན་ན། དེ་འདྲ་གི་སེམས་ཀྱི་ས་རིས་དེ་སེམས་ཅན་ཐམས་ཅད་ལ་ཡོད་པ་སོང་ཙང་དེ་རྒྱན་གྱི་རིགས་ལ་ཨ་ནི་བཞག་ན་འགྲིག་གི་ཡོད་ན། དེ་བཀའ་འདྲི་ཅིག་ཞུ་ཡས་དང་། ཨ་ནི་གལ་སྲིད་ཡང་ད་ལྟ་འདི་སྒང་ལ་ཤོག་གྲངས་དྲུག་པ་ལ་ཨ་ནི་རྒན་ལགས་ཀྱིས་མདོ་སྡེ་རྒྱན་གྱི་རང་བཞིན་དང་ནི་རྒྱས་པ་དང་དེ་ནི་རྟེན་དང་བརྟེན་པར་བཅས་ཡོད་མེད་དང་ནི། ཡོད་མེད་གཉིས་དང་ཡོན་ཏན་ནི་འགྲོ་བའི་དོན་དུ་རིགས་ཞེས། འདི་སྐབས་སུ་ལ་ཡང་ཨ་ནི་ནམ་རྒྱུན་གྱི་རིགས་ཀྱི་མཚན་ཉིད་དེ་ཨ་ནི་རྐྱེན་གྱིས་ཁས་བླངས་པ་དང་ཨ་ནི་ཆ་ཚང་ལ་སྤྱི་སྙོམས་སུ་སེམས་ཅན་ཐམས་ཅད་ལ་ཨ་ནི་རང་བཞིན་གྱི་རིགས་དེ་ཆོས་ཉིད་དུ་ཡོད་པ་དེ་འདྲ་ཞིག་གསུངས་གནང་དུས་སྐབས་སུ་ལ་དེ་ཚོ་གཉིས་དེ་ནང་འགལ་འགྲོ་གི་མེད་ན། དེ་མ་ཚད་ཨ་ནི་མཁས་གྲུབ་རྗེ་གིས་ཡང་ཨ་ནི་ཕར་ཕྱིན་རྟོག་གེའི་སྣང་བ་ནང་ལོགས་ལ་ཨ་ནི་ཆོས་ཐོས་པ་དང་ཨ་ནི་ཚོགས་རྫོགས་པ་ལ་སོགས་པ་བྱུང་ནས་གཟུགས་སྐུ་ཐོབ་པ་དང་དེ་ཚོ་ཨ་ནི་ག་འདྲ་ཆགས་ཀྱི་ཡོད་ན། དེ་དྲི་བ་ད་བསྡོམས་ནས་གཅིག་འདྲ་བོ་ཡིན་ལ། དྲི་བ་ཐ་མ་དེ་ག་རེ་འདུག་ཟེར་བ་དེ་མཁས་གྲུབ་རྗེ་གི་ག་རེ། ད་ལྟ་འདི་ལ་མཁས་གྲུབ་རྗེ་གི་རྟོག་གེའི་སྣང་བ་ནང་ལ་འདི་ད་ལྟ་ནམ་རྒྱུན་གསུང་ཡོད་རེད་བ། དེ་མདོ་སྡེ་རྒྱན་གྱི་ལུང་གཞིར་བཟུང་བྱས་ནས་ཆོས་ཐོས་པ་དང་ཚོགས་བསགས་པ་ལ་བྱུང་ནས་གཟུགས་སྐུ་ཐོབ་ཀྱི་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད་བ། འདི་དང་རྒན་ལགས་ཁྱེད་རང་གིས་རྒྱན་གྱི་རིགས་དེ་སེམས་ཀྱི་ཨ་ནི་ས་རིས་ཀྱི་ཆ་དེ་ལ་བཞག་གནང་གི་འདུག་བ། འདི་ག་འདྲ་འགྲོ་གི་མེད་ན་ཞུ་ཡས་ཡིན། ད་དང་པོ་དེ་དེ་རུ་ནས་ངེད་ཀྱི་ཨ་ནི་རང་བཞིན་གནས་རིགས་དེ་སེམས་ཀྱི་ཆོས་ཉིད་དང་སེམས་དེ་ཨ་ནི་སེམས་ཀྱི་ཨ་ནི་མར་རྒྱས་བརྗོད་ཀྱི་རིགས་ལ་བཞག་བཞག་དེ་ཨ་ནི་གང་ག་ལ་ཡོད་རེད་བ། ཨ་ནི་དེ་ཡིན་དུས་ག་འདྲ་ཆགས་ཡོད་ན་ཟེར་དེ་ལན་དེ་རེད་བ། རེད་བ། དང་པོ་ལན་དེ་ཨ་ནི་དེ་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་ཁྱབ་པ་ཡིན། དབུ་མ་པའི་ལུགས་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་གསུངས་པ་ཡིན་ཙང་ཨ་ནི་དེ་ཨ་ནི། སེམས་གསལ་རིག་དེ་གསལ་རིག་དེ། བཞག་ན་སེམས་གསལ་རིག་ཐམས་ཅད་རྒྱན་གྱི་རིགས་རེད་པས་ས། སེམས་གསལ་རིག་ཐམས་ཅད་རྒྱན་གྱི་རིགས་ག་ཡིན་ག་ཡིན། ཨ་ནི་དེ་བདེན་འཛིན་དང་དེ་ཚོ་ཡང་གི་གསལ་རིག་རེད་བ། གསལ་རིག་རེད། དེ་ཡིན་ན་དེ་རྒྱན་གྱི་རིགས་ཆགས་མ་རེད། དེ་དྲི་མ་གློ་བུར་བ་ཟེར་ཡག་གི་དྲི་མ་དེ་འགྲོ་གི་རེད་བ། སེམས་སྤྱིར་བཏང་ཁོ་རང་སེམས་ད་ལྟ་ང་ཚོ་གི་ལུས་སེམས་གཉིས་ཀྱི་སེམས་ཟེར་ཡག་ཡོད་རེད་བ། འོ་དེ་དེའི་ཚེ་པའི་སེམས་དེ་ནི་ད་ལྟ་རྒྱས་བརྗོད་ཀྱི་རིགས་ལ་བཞག་གི་རེད། དེ་མ་འོངས་པ་ལ་ནི་ཡེ་ཤེས་ཆོས་སྐུར་འགྱུར་རུང་རེད་བ། ལགས། དེ་འདྲ་ཡོད་ན་སེམས་དེ་ཉིད་ཟེར་དུས་གསལ་རིག་དེ་ག་རང་སེམས་ཅན་ཐམས་ཅད་ལ་ཡོད་རེད་བ། འདི་རྒྱན་གྱི་ལ་བཞག་པ་ན་ཨ་ནི་ང་རང་ཚོ་ཐོས་པ་དང་ལ་སོགས་པ་བྱེད་དགོས་ཀྱི་རྒྱུ་མཚན་མི་འདུག་དང་པོ་ཉིད་ནས་གསལ་རིག་དེ་སེམས་ཅན་ཐམས་ཅད་ལ་འདུག་བ། རྒྱན་གྱི་རིགས་ཀྱི་ལས་ཀ་དེ་མདོ་སྡེ་རྒྱན་ནང་གསུངས་པ་དེ། ད་ནམ་རྒྱུན་ད་རྒན་ལགས་འདི་སྒང་ལ་ཡང་འགྲེལ་བཤད་གསར་བ་ཞིག་གསུངས་ཤག་ར། གསར་བ་ཟེར་ནས་ད་མ་འདྲ་ཅིག་གསུངས་ཤག་འདི་རྒྱན་གྱི་རིགས་དང་རང་བཞིན་གནས་རིགས་དེ་སེམས་ཅན་གྱི་རྒྱུད་ལ་ཡོད་ནི་སངས་རྒྱས་ས་ལ་མེད་ཟེར་ཡོད་མེད་གཉིས་དེ་ཞིག་ཁ་ཁ་གསུངས་ཤག་ནམ་རྒྱུན་ང་རང་གོ་སྟངས་བྱས་ན་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཁས་བླངས་པ་ནས་བྱས་ནས་ནི་རྒྱན་གྱི་རིགས་ཡོད། ཁས་མ་བླངས་པ་ལ་མེད་ཟེར་དེ་འདྲ་ཅིག་ང་རང་གོ་གི་ཡོད། ཡིན་ན་ཡང་ད་ལྟ་རྒན་ལགས་ཀྱིས་འདི་གསུང་ཡས་འདི་ང་རང་གི་དུས་རྒྱུན་འདི་གོ་བ་འདི། འདི་ཏག་ཏག་རྒན་ལགས་ཀྱིས་འདི་ཁས་བླངས་དེ་ནང་ཁ་འགྲོ་བྱེད་དགོས་འདུག་ར། ང་རང་ལས་འདི་ཏག་ཏག་མ་བདེ་ཡིན་འགྲོ་བྱུང་། དེ་བཞིན་ངས་དྲི་བ་ཞུས། ཨ་ནི། སེམས་གསལ་རིག་གི་ཆ་དེ་སེམས་ཅན་ཐམས་ཅད་ལ་ཡོད་ལ། རང་བཞིན་གནས་རིགས་དང་རྒྱས་བརྗོད་ཀྱི་རིགས་གཉིས་ཀ་ག་རེ་ཟེར་ན་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། ཡིན་ན་ཐོས་བསམ་སྒོམ་གསུམ་ལ་སོགས་པ་བྱེད་ཡ་དེ་ཚོ་ནི་རིགས་སད་ཡག་གི་ཆེད་དུ་རེད་བ། ལའོ། ཡིན་ན་དུས་མཉམ་ལ་ནི་རིགས་སད་ཡོད་མ་རེད། ད་རིགས་ཡོད་ཚད་སེམས་ཅན་རིགས་རྒྱུད་ལ་ལྡན་ཚད་ཐམས་ཅད་རིགས་སད་ཀྱི་ཡོད་མ་རེད་རེད་བ། ཐེག་པ་ཆེན་པོའི་རིགས་སད་ཀྱི་ཡོད་མ་རེད་བ། ཨ་ནི་རིགས་སད་པ་ལ་ཁོ་རང་ཡང་དམིགས་བསལ་གྱི་ད་ལྟ་ཐོས་བསམ་སྒོམ་གསུམ་ལ་སོགས་པ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲ་རྒྱུད་ལ་སྐྱེས་པའི་སྐབས་སུ་ཐེག་པ་ཆེན་པོ་རིགས་སད་ཟེར་གྱི་ཡོད་རེད་མ་གཏོགས། སྤྱིར་བཏང་རིགས་རྒྱུད་ལ་ལྡན་ཚད་ལ་ཨ་ནི་ཐོས་བསམ་སྒོམ་གསུམ་འགྲོ་བ་དེ་འདྲ་གང་དགོས་ཡ་ཡོད་མ་རེད། ལའོ། འོ་ཡིན་ན་ཡང་དེ་ལ། ཨ་ནི་ད་གཉིས་པ་དེ་ད་ལྟ་ཨ་ནི་དེ་སེམས་ཅན་གྱི་རྒྱུད་ལ་མ་གཏོགས་སངས་རྒྱས་ཀྱི་རྒྱུད་ལ་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་སྐུ་འགྱུར་རུང་གི་ཆོས་ལབ་རེད་བ། རིགས་ཀྱི་དོན་དུ་བཞག་ཡོང་དུས་སངས་རྒྱས་ཀྱི་སྐུ་འགྱུར་རུང་གི་ཆོས་ལབ་ཡོང་དུས་ཨ་ནི་སངས་རྒྱས་ཀྱི་སྐུ་གྱུར་ཟིན་པའི་སྐབས་སུ་དེ་ཡོང་ཡོད་མ་རེད་བ། འོ་དེ་ཡིན་དུས་ཨ་ནི་ཡོད་མེད་གཉིས་དང་ཡོད་པ་ནི་ཟེར་ཡ་དེ་ག་ཨ་ནི་ཡོད་མེད་ཟེར་ཡ་དེ་སེམས་ཅན་གྱི་ས་ལ་ཡོད། སངས་རྒྱས་ཀྱི་ས་ལ་མེད་ཟེར་ཡ་དེ་རེད་བ། འདི་རྒན་ལགས་ཀྱིས་གསུང་དུས་སུ་འགྲེལ་པ་འདི་སུ་གཞི་བཟུང་གསུང་གི་ན། འདི་རྒན་ལགས་རང་གི་གོ་བ་ཅན་གསུང་ཡིན་ན་ཡང་འདི་ཉིད་ནི་མཁས་པ་ཞིག་གསུང་ཡིན་ན། དེ། ཨ་ལས། འོ་ལགས་སོ། ད་གླེང་སློང་བ་གི་དུས་ཚོད་ཟིན་སོང་། དེ་ནི་དམངས་ལ་མར་དྲི་བ་ཕུལ་ཡ་བྱས་ཏེ་ངས་མཚན་ཐོ་དེ་ཡ་རྒྱན་ཤོག་ནང་བཞིན་དཀྲུག་གི་ཡོད་ད། དེ་ཅི་ད་དྲི་བ་དེ་ཁ་གསལ་པོ་བྱས་ནས་ནི་རྒྱབ་ལྗོངས་འགྲེལ་བཤད་མང་པོ་མ་དགོས་པ་བྱས་ཁ་ཐུག་ཁ་ཐུག་ད་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཚང་མ་ལོག་ལ། ད་འདི་ཞུ་ཡ་ཡིན་རྒན་ལགས། ད་འདི་ད་ལྟ་ང་ཚོས་འདི་གསུངས་བསྡད་ཡོད་རེད་བ། ག་རེ་ཟ། བཞིན་གཤེགས་པའི་སྙིང་པོ་གསུངས་བསྡད་ཡོད་རེད་པ་ལ། དེ་བཞིན་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རང་བཞིན་ལ་ཡོད་གསུངས་བསྡད་ཡོད་རེད་པ། ང་ཚོས་ནམ་རྒྱུན། དེ་དེང་སང་གི་ང་ཚོ་མཁས་པ་མང་པོ་ཅིག་གིས་ཡང་ཕ་གིའི་ཕྱི་རོལ་པའི་གི་དེ་ཚོ་གི་ཨ་ནི་ཁོང་ཚོ་ལ་ཡ་རང་ཆས་སུ་ཡོད་བསྡད་པའི་བདག་ཅིག་ཡོད་ཟེར་བ་རེད་པ། ཁོང་ཚོ་ལ་ཡ་བདག་རྟག་པ་ཟེར་གྱི། ད་དེ་ཡང་ཚོ་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ་པའི་རང་ཆས་སུ་ཡོད་པ་ཅིག་གསུངས་བསྡད་ཡོད་རེད་པ་ལ། དེ་ཡིན་ན་དགོངས་ཚུལ་ག་རེ་ཡིན་ན་ཟེར་བ། འདི་དང་ཆབས་ཅིག་འདི་ཚོ་ཡིན་ཞུ་ཡ་ཡིན་ནམ་འདི་གར་ས། ད་འདི་ང་ཚོ་ལུང་གཅིག་དྲངས་ཀྱི་ཡོད་པ། མདོ་ནང་ལོགས་ལ་ཡ། རིགས་ཀྱི་བུ་འདི་ནི་ཆོས་རྣམས་ཀྱི་ཆོས་ཉིད་དེ། ཨ་ནི། དེ་བཞིན་གཤེགས་པ་རྣམས་འབྱུང་བ་ཡོད་རུང་མ་བྱུང་རུང་། སེམས་ཅན་འདི་དག་ནི། རྟག་ཏུ་དེ་བཞིན་གཤེགས་པའི་སྙིང་པོ་ཅན་ནོ་ཟེར་སྦྱོར་བ་འདི་ག་དུས་ནས་ཅིག་སེམས་ཅན་དེ་རྒྱུད་ལ་ཡོད་ཡོད་ན། ས་སྔོན་མ་ནས་འདི་བར་དུ་ད་ནི་སངས་རྒྱས་ཀྱི་བར་ཆ་ཚང་བར་ད་གར་གནས་དེ་གི་ན། དེ་རྟག་བརྟན་དེ་སྒྲུབ་ཕྱིར་གནས་ཀྱི་བཞུགས་ཡོད་ན་དེ་ཡང་ཏིས་ཅི་ཡང་གྱུར་དེ་ག་ཅིག་དགོངས་ཡོད་ན་ག་འདྲ་དགོངས་ཡོད་ན། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་དེ་བཞིན་གཤེགས་པའི་སྙིང་པོ་ལ་ཡ་ད་དེ་བཞིན་གཤེགས་པ་གཉིས་པོ་དེ་ནི་ཁྱད་པར་ཕྱེ་དགོས་རེད། དེ་བཞིན་གཤེགས་པ་འཇུག་རུང་གི་འདི་ཡོན་ཏན་ཅིག་ཁྱད་ཆོས་ཡོད་དེ་ངེས་ཅིག་ལ་དེ་བཞིན་གཤེགས་པའི་སྙིང་པོ་ཟེར་ད་ལྟ་སྐབས་སུ་བབ་པ་དེ་ནི་དེ་རེད་མ་གཏོགས་ནི་དེ་བཞིན་གཤེགས་པ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་བཞིན་གཤེགས་པ་ཁོ་རང་མི་གི་ལ་སེམས་ཅན་གྱི་རྒྱུད་ལ་རང་ཆས་སུ་ཡོད་ལ་ཡ་དེ་ད་ལྟ་ང་ཚོ་ཁས་ལེན་གྱི་ཡོད་མ་རེད། ཨ་ནི་སེམས་ཅན་ཀུན་དེ་བཞིན་གཤེགས་པའི་སྙིང་པོ་ཅན་རེད་ལ་ཡ་གི་དེ་བཞིན་གཤེགས་པའི་སྙིང་པོ་དེ་ད་ལྟ་དེ་ཨ་ནི་རང་བཞིན་གནས་རིགས་དེ་རེད་བ། འོ་དེ་ལ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ཅན་ཟེར། ད་དབུ་མ་པའི་ལུགས་ལ་ཨ་ནི་དེ་རིགས་དེ་ཆོས་ཉིད་སེམས་ཀྱི་ཆོས་ཉིད་ལ་འདུ་གི་ཡོད་ཡིན་ཙང་ཁོ་དེ་བཞིན་གཤེགས་པའི་སྙིང་པོ་ཡིན་ལ་ཡ་དེ་ལ་འགལ་བ་ཡོད་མ་རེད། ད་ལྟ་དེ་ཨ་ནི་སེམས་ཙམ་པ་འདྲ་བོ་བྱས་པ་ཡིན་ན་དེ་བཞིན་གཤེགས་པའི་སྙིང་པོ་ལ་ཡ་དེ་ཡང་དེ་ལ་བཞག་གི་ཡོད་མ་རེད་བ། འོ་དེ་གི་ཁོ་གཉིས་ཁྱད་པར་དེ་སུ་ཡོད་རེད་བ། ལགས་སོ། ད་མཁན་པོ་ཐུབ་བསྟན་བློ་བཟང་། ཨ་ནི་གཉིས་པ་དེ་དགེ་བཤེས་རིག་འཛིན་རྡོ་རྗེ། ལགས་སོ། མཁན་པོ་ཐུབ་བསྟན་བློ་བཟང་། ལགས་སོ། རྒན་ལགས་ང་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འདུག་བ། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་དཔེར་ན་ང་ཚོའི་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན། འོད་གསལ་བ་དེ་ཀྱི་འབྲས་བུའི་གནས་སྐབས་ན་གང་མངོན་དུ་གྱུར་བཞག་རྒྱུ་དེ་གཞིའི་གནས་སྐབས་ན་ད་ག་རང་རང་ཆས་སུ་ཡོད་རེད། ད་དེ་ལམ་གྱི་རྐྱེན་ལ་བརྟེན་ནས་མངོན་དུ་གྱུར་མ་གྱུར་གྱི་ཁྱད་པར་རེད་མ་གཏོགས་གཞི་ལམ་འབྲས་གསུམ་གྱི་སྐབས་སུ་ཁག་ཁག་ཅིག་ཡོད་མ་རེད་དེ་གསུང་གི་ཡོད་རེད། ཡེ་ཤེས་རང་མཚན་པ་དེ་འདྲ་ཡོད་རེད་གསུང་གི་ཡོད་རེད། དེ་ད་ལྟ་རྒན་གྱི་ད་ལྟ་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་འོད་གསལ་བ་ཟེར་དེ་ཀྱི་སྐུ་དང་ཡེ་ཤེས་ཀྱི་ཆ་གཅིག་ལ་ནི་ཕལ་ཆེར་བཞག་གི་མེད་པའི་བཟོ་འདྲ་གྱུར། ད་དེ་ཀྱི་དེ་སེམས་ཁོ་རང་རང་ལ་དེ་འོད་གསལ་བ་ཟེར་དེ། སེམས་ཁོ་རང་རང་ལ་ངོས་འཛིན་དགོས་རེད་དམ་ག་རེ་རེད་ཟེར་གྱི། ད་དེ་རེད། སེམས་ཀྱི་རང་བཞིན་ལབ་དུས་སེམས་ཁོ་རང་ལ་ཡག་མ་རེད། སེམས་ཀྱི་རང་བཞིན་ལབ་དུས་སེམས་ཀྱི་གནས་ལུགས་མཐར་ཐུག་པ་དེ་ལ་གོ་དགོས་རེད་བ། རེད་བ། རང་བཞིན་རྒྱུ་དང་རྐྱེན་ལ་ལྟོས་པ་རུང་མ་རེད་ཟེར་ནས་གསུངས་རེད་བ། དེ་ཡིན་དུས་སེམས་ཀྱི་གནས་ལུགས་མཐར་ཐུག་པ་དེ་ད་ལྟ་དེ་ཨེ་ནི་དྲི་མེད་ཀྱི་རང་བཞིན་ལ་དྲི་མ་མ་ཞུགས་པ། ཨེ་ནི་བསླད་པ་མ་ཞུགས་པ། འོ་དེ་འདྲ་ཅིག་ཆགས་བསྡད་དུས་སེམས་ཁོ་རང་དྲི་མ་དང་འདྲ་རུང་རེད། ལགས་སོ། འོ་དེ་འདྲ་ད་ལྟ་དེ་འདྲ་ཅིག་བྱ་དགོས་རེད་བ། སེམས་ལ་སེམས་མ་མཆིས་ཏེ་ཟེར་ན་འདྲ་མེད་དེ་ཟེར་ཡ་དེ་སྟོང་པའི་ཆ་ནས་བཤད་དགོས་རེད་བ། ཨ་ནི་རང་བཞིན་འོད་གསལ་བ་ཟེར་ཡ་དེ་ཁྱེད་དང་དེ་འོད་གསལ་བ་ཟེར་ཡ་དེ་སེམས་བདེན་སྟོང་ད་ག་རང་ཡིན་པ་ཡིན་ན། ཨ་ནི་སེམས་ལ་སེམས་མེད་དེ་ཟེར་ཡ་དེ་དང་། སེམས་ལ་སེམས་མ་མཆིས་ཏེ་ཟེར་ན་འདྲ་མེད་དེ་ཟེར་ན་འདྲ་དེ་ཡང་བསྐྱར་ལྡོག་ཅིག་བརྒྱབ་པ་འདྲ་བོ་མ་ཤེས་དམིགས་བསལ་གྱི་གོ་བ་ཅིག་མེད་རྒྱུ་བཟོ་འདྲ་ཅིག་རེད་འདུག་བ། དེ་ཅིག་དེ་ད་ལྟ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་འོད་གསལ་བ་དེ་སེམས་ཁོ་རང་རང་ལ་བཞག་དགོས་རེད་དམ། གཞན་པ་ཅིག་ལ་བཞག་དགོས་རེད་ཟེར། དེ་ངས་འོད་གསལ་བ་དེ་མཛུབ་མོ་འཛུགས་ས་དེ་ག་རེ་རེད་ཟེར། མ་རེད། དེ་ད་ལྟ་འཇིགས་པ་རེད། ངས་སེམས་ལ་སེམས་སེམས་མ་ཡིན་པ་ཡིན་ཙང་སེམས་ཁོ་རང་ངས་ནི་དོན་དམ་པར་སེམས་ཀྱི་ངོ་བོ་རང་བཞིན་དུ་མ་གྲུབ་པ་ཡིན་ཙང་གནས་ལུགས་སུ་མ་གྲུབ་པ་ཡིན་ཙང་ཨེ་ནི་དྲི་མ་དེ་ཨེ་ནི་དེ་རྒྱུ་མཚན་གྱིས་ཨེ་ནི་དྲི་མ་སེམས་རྒྱུད་ལ་ཨེ་ནི་འདྲ་རུང་དང་འདྲ་རུང་དུ་ཆགས་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་བ་རེད་ཟེར་བ། ད་དེ་ཅི་དུས་འོད་གསལ་བ་ཟེར་ཡ་དེ་ཡང་གང་ལྟར་སེམས་བདེན་པར་མ་གྲུབ་པའི་བདེན་པར་མ་གྲུབ་པའི་རྒྱུ་མཚན། བདེན་པར་མ་གྲུབ། དང་པོ་བདེན་པར་མ་གྲུབ་པའི་རྒྱུ་མཚན་གྱིས་ཨེ་ནི་སེམས་རྒྱུད་དྲི་མ་དང་འདྲ་རུང་རེད་ཟེར་ཡ་ཅིག། དེ་ནས་དཔེར་ན་ངས་ཞུ་ཡ་གཅིག་ལ་དཔེར་ན་ང་རང་ཚོའི་རྒྱུད་ཀྱི་ཆགས་སོགས་ཉོན་མོངས་པ་དེ་ཚོ་གི་བདེན་སྟོང་དེ་རང་བཞིན་འོད་གསལ་བ་དེ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད་ཟེར། ད་ང་ཚོ་གཉུག་མའི་སེམས་ཟེར་ན་འདྲ་ད་ལྟ་གི་ཀྱི་རང་བཞིན་འོད་གསལ་བ་ཟེར་བདེན་སྟོང་དེ་ལ་བཞག་རྒྱུ་དེ་དང་། ཨ་ནི་དཔེར་ན་གློ་བུར་བའི་སེམས་དཔེར་ན་འདོད་ཆགས་བདེན་པར་མ་གྲུབ་པ་ལྟ་བུ། ཁོང་ཁྲོ་བདེན་པར་མ་གྲུབ་པ་ལྟ་བུ་དེ། ཨ་ནི་དེ་འདྲ་བའི་འོད་གསལ་བ་དེ་ལ་བཞག་ཐུབ་ཀྱི་རེད་པས། ད་དེ་གཉིས་ལ་ཁྱད་པར་བཞག་ན་ག་འདྲ་བཞག་དགོས་ཀྱི་རེད། ཁྱད་པར་ཡོད་རེད་ཡོད་མ་རེད། འོ་དེ་ལ་གློ་བུར་བ་ཡིན་མིན་གྱི་ཁྱད་པར་ཡོད་རེད་ཟེར་དགོས་རེད་ད། དྲི་མ་ཐམས་ཅད་གློ་བུར་བ་ཟེར་ཡ་གི་དྲི་མ་དེ་ཆགས་བསྡད་རེད་བ། འོ་དེ་ཡིན་དུས་ཁོ་རང་ཨ་ནི་སེམས་འོད་གསལ་དེ་དེ་སེམས་རྒྱུད་དྲི་མ་དང་འདྲ་རུང་ཡིན་པའི་རྒྱུ་མཚན་ཤེས་ཀྱི་ཡོད་ཡིན་ཙང་གང་འདྲ་དུ་རུང་ཡག་གི་དྲི་མ་དེ་ཨ་ནི་ད་ལྟ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དེ་ཚོ་རེད་བ། དེ་དང་བག་ཆགས་དེ་ཚོ། འོ་དེ་ཚོ་ཡིན་ཙང་ཨ་ནི་དེ་གཉིས་ཁྱད་པར་ཡོད་རེད། ལགས་སོ། དེ་ནས་ང་ཚོ་ཡང་སེམས་གསལ་རིག་ད་དེ་འདྲི་བ་བྱས་ཤོག་རྫོགས་ས་མ་རེད། ད་དགེ་བཤེས་རིག་འཛིན་རྡོ་རྗེ་གི་དང་གཉིས་པ་དེ་ ཚུལ་ཁྲིམས་བསམ་གྱིས་གྲ་སྒྲིག་གནང་རོགས། ལགས་སོ། ཨ་ནི་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་དེ་ངེད་ཀྱི་ད་ལྟ་དྲི་བ་དེ་ཤོག་གྲངས་དགུ་པ་དེ་ད་ལྟ་དེ་ག་རེ་ཟེར། ལ་ལ་ཆེད་དུ་ཉེས་པ་15་ཡི་དང་། ལ་ལ་དཀར་པོ་ཆོས་རྣམས་ཀུན་ཏུ་སྤྱོད། ལ་ལ་ཐར་པ་འཆང་དུ་དགེ་བ་མེད། དཀར་པོ་མེད་པ་ཡོད་པ་རྒྱུ་དང་བྲལ་ཟེར་ཏེ། ད་དང་པོ་ཆེད་དུ་ཨ་ནི་གནས་སྐབས་ཀྱི་དགེ་རྩ་རིགས་ཆད་པ་དང་ཐ་མ་དེ་དེ་ལབ་ཀྱི་ཡོད་རེད་བ། དེ་ཡི་དེ་ཙམ་པ་ལ་དཔེར་ན་ཨ་ནི་ད་ངས་དེ་ལབ་ཀྱི་ཡོད་རེད། ད་ལྟ་དཔེར་ན་དགེ་རྩ་ཆད་པ་འདྲ་བོ་དེ་ཚོ་ལ་ཨ་ནི་གནས་སྐབས་ཀྱི་ཨ་ནི་རིགས་ཆད་པ་རེད་ལབ་ཀྱི་ཡོད་རེད། ག་རེ། གནས་སྐབས་ཀྱི་རིགས་ཆད་པ་ཡིན་ན་ཁོ་རྒྱུད་ལ་ཨ་ནི་རིགས་ཡོད་མ་རེད་བ་ད། ཟག་མེད་ཡེ་ཤེས་ཀྱི་ས་བོན་དེ་མེད་རེད། གནས་སྐབས་ཀྱི་རིགས་ཆད་དེ་ལ་ཟག་མེད་སེམས་ཀྱི་ས་བོན་ཡོད་རེད་ཟེར་དགོས་རེད། བྱས་ཙང་དེ་རིགས་ཆད་མི་འདུག་ཨ་ལ་ཡ། གནས་སྐབས་དེ་གནས་སྐབས་རིགས་ཆད་ཡིན། རིགས་ཆད་མ་ཡིན་ཟེར་དགོས་རེད། གནས་སྐབས་ཀྱི་རིགས་ཆད་པ་ཡིན། རིགས་ཆད་པ་མ་ཡིན་ཟེར་དགོས་རེད། ད་རིགས་ཆད་པ་དེ་གཏན་དུ་རིགས་ཆད། ཟག་མེད་སེམས་ཀྱི་ས་བོན་རྒྱུད་ལ་མི་ལྡན་པ་དེ་ལ་ཨ་ནི་གཏན་དུ་རིགས་ཆད་ཟེར། དཔེར་ན་རེད་བ་གི་ཨ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་པ་ལ་ཟག་མེད་ཡེ་ཤེས་ས་བོན་ལ་བརྟེན་དགོས་ཀྱི་ཡོད་རེད། དེ་དགོས་དགོས་འདུག་ག། དགོས་རེད་བ། དེ་རྗེས་བརྗོད་ཀྱི་རིགས་ཆད་འགྲོ། ངེས་འབྱུང་བསམ་པ་སྐྱེ་ཡོང་དུས་ཨ་ནི་ཐོས་སོགས་ཀྱིས་གསོས་བཏབ་དགོས། གསོས་བཏབ་ཡོང་དུས་ཨ་ནི་རྗེས་བརྗོད་ཀྱི་རིགས་ཆད་འགྲོ་ར། ཨ་ནི་ངན་སོང་གི་སྡུག་བསྔལ་ལས་ངེས་པར་འབྱུང་བ་ལ་ཨ་ནི་ཟག་མེད་ཡེ་ཤེས་ས་བོན་ལ་བརྟེན་དགོས་རེད། ངན་སོང་གི་སྡུག་བསྔལ་ལས་ངེས་པར་འབྱུང་བ་ལ་ཟག་མེད་ཡེ་ཤེས་ས་བོན་ལ་བརྟེན་དགོས་རེད། ངན་སོང་གི་སྡུག་བསྔལ་ལས་ངེས་པར་འབྱུང་བ་ལ་ཟག་མེད་སེམས་ཀྱི་ས་བོན་ལ་བརྟེན་དགོས་པའི་ལན་པས། དེ་ཡང་དགོས་ཆོག་རེད། དེ་དགོས་ཡོད་ན་ད་ལྟ་དགེ་རྩ་ཆད་པའི་གང་ཟག་དེའི་རྒྱུད་ལ་ཨ་ནི་ག་རེ་ཟེར། ཨ་ནི་དེ་ཡོད་མ་རེད་བ། ག་རེ་ཟེར། དཔེར་ན་འོ་འདི་འདྲ་ལབ་ན་འགྲིག་སྟེ། དེ་བརྟེན་དགོས་ཀྱི་ཡོད་ན་ཨ་ནི་དཔེར་ན་ཟག་མེད་ཡེ་ཤེས་ཀྱི་ས་བོན་ད་དགེ་རྩ་ཨ་ནི་རིགས་ཆད་ཚར་མཁན་གང་ཟག་དེ་ཚོ་ད་མི་ལ་སྐྱེ་བ་ལེན་ཡ་ཡོད་མ་རེད། དེ་ནས་བཟུང་སྟེ། མི་ལ་སྐྱེ་བ་ལེན་ཡ་ཡོད་མ་རེད། རིགས་ཆད་པའི་གང་ཟག་ཨེ། དེ་མི་སྐྱེ་བ་ལེན་ཡ་མེད། ཕལ་ཆེར་མེད་ལབ་ན་འགྲིག་གི་རེད་ད་དེ། ངན་སོང་རྐྱང་རྐྱང་བརྒྱུད་ནས་མ་གཏོགས་ད་དགེ་དཔེར་ན་རེད་བ། འཁོར་བ་ལ་ཐོག་མ་མེད་ལབ་ཀྱི་ཡོད་རེད། གཅིག་ཨ་ནི་རིགས་ཆད་པ་གཉིས་པོ་དང་འགལ་བ་རེད་བསྡད་ཡོད་མ་རེད། རེད་བ། འཁོར་བ་ལ་ཐོག་མ་མེད་ལབ་ཀྱི་ཡོད་རེད། ལགས་སོ། ད་དེ་ཕལ་ཆེར་འགྲིག་ས་རེད། ད་གསལ་པོ་རེད་ཆགས་སོང་ད་ཆ་དེ། འོ་དེ་བྱས། ད་དེ་ནས་ཚུལ་ཁྲིམས་བསམ་གྱིས་ཀྱི་དྲི་བ་ནང་ནས་ཨ་ནི་གཉིས་པ་དེ་དམིགས་བསལ་བྱས་ནས་ད་ལྟ་སློབ་མའི་གི་དྲིས་ལན་གཅིག་བཏང་ཤག་དེ་གཉིས་པ་དེ་སློབ་མ་ངོས་ནས་དམིགས་བསལ་བྱས་ནས་བཏང་ངས་བཏང་ཤག་ཡིན། ད་ངས་ལ་ཡ་ཚུལ་ཁྲིམས་བསམ་གྱིས་ཀྱི་དྲི་བ་གནང་རོགས་གནང་། ལགས་སོ། རྒན་ལགས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་རྒན་ལགས་ཀྱི་རྩོམ་ཤོག་ནང་ལོགས་ལ་ད་རིགས་ཞེས་པའི་མ་ད་ཐ་སྙད་དེ་མ་ད་གོ་ཏྲ་ཟེར་མ་དེ་ནས་མ་ད་དེ་ད་རིགས་ཟེར་དེ་དེ་ནས་ད་དོན་ཁ་ཤས་ཤིག་ལ་འཇུག་ནས་སྐབས་སུ་བབ་པ་དེ་ཕྱི་མའི་དབང་དུ་བྱས་ནས་བྱས་པ་ཡིན་གསུངས་ཤག་ད་འདི་ནང་ལ་ང་དོགས་པ་ཟ་ཡ་དེ་ག་རེ་འདུག་ལབ་ན། ད་ལྟ་ཡ་གི་རིགས་ཟེར་དེ་ང་ཚོ་འབྱུང་བཞི་བརྩེགས་པའི་སྐབས་ལ་གོ་ཏྲ་ཟེར་འདི་ནས་མ་ད་དོན་དགུ་ལ་འཇུག་ནས། ཨ་ནི་སྔགས་ཕྱོགས་པ་དང་འོད་ཟེར་དང་ཕྱུག་དང་མིག་དང་རྡོ་རྗེ་དང་མཐོ་རིས་ཆུ་དང་དོན་དགུའོ་ཟེར་རིགས་ཟེར་དེ། དེ་ནས་མ་དོན་དགུ་ལ་འཇུག་སྟངས་བཤད་པའི་སྐབས་ལ། འདིའི་ཁུངས་གཏུགས་ས་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ཡིན་པ་ཐག་ཆོད་ཤག་དེ་དེང་སང་ང་ཚོ་བཀའ་འགྱུར་ནང་ལ། ད་ཕལ་ཆེར་བསྟན་འགྱུར་ནང་ལ་རག་གི་མེད་པ་བཟོ་འདྲ་ཞིག་འདུག་ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་ཆོས་མངོན་པ་མཛོད་ཀྱི་བཤད་པའི་འདིའི་ནང་ལ་དྲངས་བཞག་འདུག་བ། ཡིན་ན་ཡང་འདི་ནང་ལ་མ་དག་པ་ང་དཀའ་ངལ་འཕྲད་ས་ཅིག་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་གི་ད་བསྟན་འགྱུར་ནང་ལ་སློབ་དཔོན་དབྱིག་གཉེན་གྱིས་དྲངས་བཞག་ཀྱོག་འདི་ངག་ཕྱོགས་པ་དང་འོད་ཟེར་དག་ཟེར་ཅིག་དང་། ཡང་གཞུང་གཞན་པ་འདིའི་ནང་ལོགས་ལ་དག་ཕྱོགས་པ་དང་། དག་ཕྱོགས་ས་དང་འོད་ཟེར་དག་ཟེར་ནས། ད་དེ་ལ་ཡང་ངག་དང་ངག་གི་ས་ཆ་ལ་དག་ཟེར་ཡ་དང་། བ་གི་ས་ཆ་ལ་ས། བྱུང་ད་ཚིག་མ་འདྲ་བ་གཉིས་རག་གི་འདུག་ད་འདིའི་ནང་ནས་བརྟག་པ་དེ་ག་གི་ཡིན་ན་ཟེར་ཞུ་ཡ་གཅིག་དང་། འདིའི་སྐབས་ལ་ད་ལྟ་རིགས་ཟེར་དེ་འགྲོ་སྟངས་འདི་ད་དོན་དགུའི་ནང་ནས་ཨ་ནི་ཕལ་ཆེར་འདི་ཕྱོགས་གཞན་པ་གཅིག་ན་བྱས་ན་ས་ཞེས་འདི་ནས་མ་སའི་མཚན་ཉིད་སྐྱོབ་པའི་སྐབས་ལ་ཨ་ནི་སྐྱོབ་པར་བྱེད་པས་ན་སའོ། ས་དེ་ལ་ནི་རིགས་ཞེས་བྱའོ་ཟེར་ཅིག་ད་འདི་འདྲས་ཅིག་འགྲོ་སྟངས་འགྲོ་གསུང་གི་འདུག་འདི་ག་འདྲས་ཡིན་ན་ཟེར། འོ་འདི་ཞུ་ཡ་གཅིག་དང་། དེ་ནས་ད་ལྟ་དྲི་བ་འདི་ད་ཁ་ས་དྲི་བ་གཉིས་པ་འདི། ཕལ་ཆེར་ད་ལྟ་མཁན་པོ་ཐུབ་བསྟན་བློ་བཟང་ལ་ཕལ་ཆེར་བཏང་ན་ཆོག་གི་ཡོད་ཀྱི་རེད། ད་ལྟ་ཁོ་རང་གིས་ད་ལྟ་དྲི་བ་གནང་བའི་སྐབས་ལ། དེ་ད་འགྲིག་སོང་། དེ་ཕལ་ཆེར་འཐུས་པ་བྱས་ཤིང་སྔས་མ་དེ། ལགས་སོ། ད་ལྟ་གཉིས་ནི་འགྲིག་པ་བྱས། ལགས་སོ། དེ་དང་དེ་ནས་རྒན་ལགས་དྲི་བ་གཞན་པ་གཅིག་ཆུང་ཆུང་ཅིག་ད་ལྟ་ངས་དེ་དྲི་བ་དེ་རྒན་ལགས་ལ་བཞག་དགོས་དྲན་སོང་། ད་དེ་ད་ལྟ་རིགས་བཤད་པའི་སྐབས་ལ་ས་བོན་དང་ནུས་པ་དང་ཟེར་ཅིག་ད་ལྟ་ང་ཚོ་འདི་སྐབས་ལ། ཤོག་གྲངས་གསུམ་པའི་སྐབས་ལ། དེ་ནས་མདོ་སྡེ་པའི་སྐབས་ཀྱི་ལུང་རིགས་བཤད་པའི་སྐབས་ལ། དེ་ནས་སློབ་དཔོན་རྒྱལ་བའི་དབང་པོའི་སྲས་ལས་མདོ་སྡེ་པ་དག་གིས་རིགས་ཞེས་བྱ་བ་ནི་སེམས་ཀྱི་ས་བོན་གྱི་ནུས་པ། ས་བོན་བྱས་ནུས་པ་ཟེར་ཕྱོགས་གཅིག་ལ་བཞག་གི་འདུག་ས་བོན་དང་ནུས་པ་ཟེར་གྱི་ངོ་བོ་དེ་ད་གིན་གཏམ་བཤད་པ་གོང་མས་ཀྱིས་ཡང་དེ་ཤེས་ཀྱི་མ་འདྲ་བ་ཞིག་རྒྱག་སོང་། ད་ལྟ་སྐབས་འདིར་རྒན་ལགས་ཀྱིས་ས་བོན་དང་ནུས་པ་ད་དུང་འདིའི་སྒང་ལ་ང་ཚོ་ད་ལྟ་ཨ་ནི་སེམས་ཙམ་པའི་སྐབས་ལ་མར་བཤད་ཀྱི་ཡོད་ན། དེ་ནས་ཐོབ་པ་ཟེར་ཅིག་མ་ཆོས་མངོན་པའི་མདོ་ནང་ཐོབ་པ་ཟེར། ད་ངའི་སྐད་ཆ་རྡོག་རྡོག་ས་བོན་ནུས་པ་ཐོབ་པ་ཟེར། ད་དུང་འདི་གང་ལ་བྱས་ན་བག་ཆགས་ཟེར། འདི་གའི་རིགས་འདི་ལ་ཁྱད་པར་ག་འདྲ་བཞག་གི་ཡོད་ན་ཟེར། ཨོ་ད་དང་པོ་དེ་ད་ཁྱོད་དྲི་བ་མང་པོ་རྒྱུན་རིང་པོ་ཅིག་བྱས་ནས་ནི་དང་པོ་དེ་བརྗེད་འགྲོ་གི་འདུག་ད་རེད་བ། ད་ཐ་མ་དེ་གསུངས་བཞག་ན་དོགས་པ་ཆེ་གི་གཏིང་ཟེར། ད་ལྟ་སྤྱིར་བཏང་གི་ ངག་ཆོས་ས་དང་འོད་ཟེར་དང་ཟེར། ད་དེ་ཚོ་ཡི་གེ་དེ་མང་ཆེ་ཡོངས་གྲགས་འདིར་ངག་ཆོས་ས་དང་འོད་ཟེར་དང་ཟེར་ནས་ལབ་ཡོད་རེད་བ། དེ་ཡིན་དུས་ཕལ་ཆེར་ད་པ་དང་དེ་འདྲ་རྒྱག་བཞིན་གྱི་ད་རྒྱག་བཞིན་གྱི་དེ་ཚོ་ད་དང་ང་གཉིས་ནོར་བ་དང་ག་རེ་ད་ཡིག་ནོར་གྱི་བྱུང་བ་ཡིན་སྲིད་པ་རེད་བ། ད་དེ་མཐའ་གཅིག་ཏུ་ངས་གི་དེ་ཞིབ་འཇུག་གི་བྱེད་མ་མྱོང་རེད་བ། ཨ་ནི་ད་དེ་བཀོད་ས་དེ་ཞིབ་མོ་རྣམ་འཐག་གི་རང་འགྲེལ་ནང་ལ་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་འོ་ད་དེ་འདྲ་དཔེ་ཆ་གཞན་པ་ནང་བྲིས་དེ་ཀྱང་ཡོད་དེ་འདྲ་ཅིག་རེད། ཨ་ནི་ཨ་ལས་དེ་ལ་ཅིག་གཟིགས་དང་རེད་བ། ང་རང་ཞིབ་མོ་རྣམ་འཐག་རང་འགྲེལ་དེ་ལྟ་མ་མྱོང་དེ། དེའི་ནང་ལ་ཨ་ནི་ངག་ཆོས་ས་དང་འོད་ཟེར་དང་། མཆོག་ཏུ་མིག་དང་རྡོ་རྗེ་དང་། མཐོ་རིས་ཆུ་དང་དོན་ཀུན་ལ། མཁས་པའི་དགོད་སྒྲ་ངེས་པར་བཟུང་ཟེར། འོ་དེ་འདྲ་ཅིག་ཨ་ནི་བགྲང་བཞིན་ཡོད་རེད་ཟེར། འོ་དེ་འདྲ་ཅིག་ཡོད་རེད་བ། དེ་ལ་ཅིག་གཟིགས་ན་ཧ་གོ་གི་རེད་བ། ད་ད་ལྟ་དྲི་བ་གཉིས་པ་དེ་ནི་ད་ལྟ་ག་རེ་རེད། ད་ལྟ་ཁྱོད་ཀྱིས། ད་དེ་ས་བོན་དང་བག་ཆགས་དང་ནུས་པ་དང་ཐོགས་པ་དང་དེ་ཚོ་དོན་དག་ ས་བོན་ཟེར་ཡས་དང་ནུས་པ་ཟེར་ཡས་དེ་ཚོ་ཕལ་ཆེར་གནད་འགག་འདྲ་གཅིག་པ་ཆགས་བསྡད་རེད། ག་རེ་ཟེར་ན་ཁོ་དེ་སྐྱེད་བྱེད་ཀྱི་ནུས་པ་གཅིག་ལ་དེ་ས་བོན་ཟེར། དཔེར་ན་ཤེས་པའི་ཟག་མེད་སེམས་ཀྱི་ས་བོན་ལ་འོང་དུས་ཟག་མེད་ཡེ་ཤེས་སྐྱེད་བྱེད་ཀྱི་ནུས་པ་གཅིག་ལ་ཨ་ནི་ཟག་མེད་སེམས་ཀྱི་ས་བོན་ཟེར་ལབ་རེད་བ། དེ་ཡིན་དུས་ད་དེ་བྱས་ཨ་ནི་ད་བག་ཆགས་ཟེར་ཡས་དེ་ཡང་ད་ས་བོན་ཟེར་ཡས་དེ་དབུ་མ་པའི་ལུགས་ལ་ཏོག་ཙམ་ཁྱད་པར་བཞག་དགོས་རེད། ཨ་ནི་ཉོན་མོངས་པའི་ས་བོན་དེ་ཨ་ནི་ཉོན་སྒྲིབ་དང་ཨ་ནི་བག་ཆགས་དེ་ཤེས་སྒྲིབ་ཡིན་ཟེར་ནས་ཨ་ནི་བཞག་ཡོང་རེད་བ། དེ་ས་བོན་དེའི་བསྒོས་བཞག་རྒྱུ་གི་དྲི་མ་བཟོ་འདྲ་ཅིག་ས་བོན་ཁོ་རང་མ་ཡིན་པ་བྱས་དེའི་བསྒོས་བཞག་རྒྱུ་དྲི་མ་འདྲ་བོ་ཅིག་དེ་འདྲ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བག་ཆགས་ཟེར་རེད་བ། དེ་ཁྱད་པར་འདྲ་བོ་དེ་ཏོག་ཙམ་ཡོད་རེད། འདི་ས་བོན་འདི་ད་ལྟ་རིགས་སད་པའི་སྐབས་ལ་བཞག་དུས་ཙ་ནས་ད་ཁོ་ཤེས་པའི་ངོ་བོ་ལ་བསྡད་ཀྱི་རེད་པས། ཤེས་པ་མ་ཡིན་པའི་ངོ་བོ་ལ་འགྲོ་གི་རེད། ད་གལ་སྲིད་ཤེས་པ་མ་ཡིན་པའི་ངོ་བོ་ལ་ད་ལྟ་ནུས་པ་ཟེར་དེ་ངའི་བསམ་ཚུལ་ལ་བག་ཆགས་ཟེར་དེ་མར་འགྲོ་གི་ཡོད་ན། དེ་ད་ལྟ་འགྲིག་སོང་། ལགས་ལགས། ཨ་ནི་ད་དེ་ཟག་མེད་ཀྱི་ཡེ་ཤེས་མ་སྐྱེས་བར་དུ་ནུས་པའི་ངོ་བོ་ལ་བསྡད་ཀྱི་རེད། ཁོ་ནུས་པ་དེ་ཆེ་རུ་ཆེ་རུ་འགྲོ་ནས་ཟག་མེད་ཡེ་ཤེས་རྒྱུད་ལ་སྐྱེས་ཡོང་པའི་སྐབས་སུ་ཨ་ནི་ཟག་མེད་ཀྱི་སེམས་ཀྱི་ས་བོན་དེ་ཟག་མེད་སེམས་ཀྱི་ངོ་བོ་ལ་སོང་བ་རེད་བ། རེད་བ། འོ་དེ་འདྲ་བྱས་ནས་ཨ་ནི་རིམ་པ་བཞིན་དུ་ཨ་ནི་ཡར་མཐའ་མེད་དུ་ཡར་འཕེལ་བ་ལ་བརྟེན་ནས་ཨ་ནི་ཀུན་མཁྱེན་ཡེ་ཤེས་ཀྱི་ངོ་བོར་འགྱུར་འགྲོ་གི་རེད་བ། འོ་དེ་འདྲ་ཅིག་རེད། ལགས་སོ། ད་སློབ་མ་གི་ངོས་ནས་དྲི་བ་བཏང་མཁན་བཀྲ་ཤིས་ཆོས་འཛོམས། ཨོ། རྒན་ལགས་ལ་ཐོག་མ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ངའི་དྲི་བ་ག་རེ་ཡིན་ཟེར་ན། ད་གིན་རྒན་ལགས་ཀྱིས་རང་བཞིན་གནས་རིགས་དང་རྒྱུ་རྒྱུད་ཀྱི་རིགས་དེ་གཉིས་བཤད་དུས་སྐབས་ལ། རང་བཞིན་གནས་རིགས་དེ་ཨ་ནི་དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་མ་རེད་གསུངས་ཟེར། ཨ་ནི་དེ་འདྲའི་སངས་རྒྱས་ཀྱི་རྒྱུད་ལ་གལ་སྲིད་རང་བཞིན་གནས་རིགས་དང་རྒྱུ་རྒྱུད་རིགས་གཉིས་ཡོད་མེད་ན། མེད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་བཤད་དུས་སྐབས་ལ། སེམས་ཅན་གྱི་རྒྱུད་ཀྱི་ཨ་ནི་སེམས་ཀྱི་རང་བཞིན་དང་སངས་རྒྱས་ཀྱི་རྒྱུད་ཀྱི་སེམས་ཀྱི་རང་བཞིན་གཉིས་པོ་དེ། གློ་བུར་དྲི་མས་བསྒྲིབས་མ་བསྒྲིབས་རེད་མ་གཏོགས་རང་བཞིན་ལ་ཨ་ནི་ཁྱད་པར་ཡོད་མ་རེད་ཟེར་འདི་གསུང་གི་འདུག་ཨ་གི་ལ། དེ་གཉིས་ཨ་ནི་འགལ་གྱི་མེད་ན་ཟེར་དེ་ག་འདྲས་ཟེར་ན་གསུང་རོགས་བྱེད་ཟེར། གཉིས་པ་དེ་ཨ་ནི་དེ་གི་ནུས་པ་ཅིག་བྱ་ཡི་འདུག་ཨ་རིགས་ཟེར་གྱིན་དེ། ནུས་པ་དེ་ཨ་ནི་བེམ་པོ་རེད་ཤེས་པ་རེད་ག་འདྲས་ཅིག་ལ་ཨ་ནི་ངོས་འཛིན་བྱེད་དགོས་རེད། ཨོ་ད་དྲི་བ་དཔེ་ཡག་པོ་གཏོང་སོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་ལྟ་དེ་ཨ་ནི་ག་རེ་ཟ། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་འོང་དུས་ད་དེ་གནད་འགག་དེ་ལ་ཡོད་རེད་རེད་བ། ཨ་ནི་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དང་སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་གཉིས་པོ་དེ་བདེན་པས་སྟོང་པའི་ངོ་བོ་ལ་དབྱེར་མེད་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ལབ་འདུག་བ། དེ་དུས་དབྱེར་མེད་པ་རེད། ཡིན་ན་ཡང་ཨ་ནི་གློ་བུར་གྱི་དྲི་མས་བསྒྲིབས་མ་བསྒྲིབས་པའི་སྒོ་ནས་ཨ་ནི་དག་པའི་ཆོས་ཉིད་དང་མ་དག་པའི་ཆོས་ཉིད་ཟེར་ཡ་ཅིག་འོ་དེ་འདྲའི་ཁྱད་པར་བཞག་ཡོང་དུས། ད་ལྟ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཅིག་ལ་ཨ་ནི་རང་བཞིན་གནས་རིགས་ཟེར་ནས་དེ་འདྲ་ཅིག་ནས་བཞག་ཡོང་གི་ཡོད་རེད་བ། དེ་ཡིན་དུས་དྲི་མ་དང་བྲལ་ཚར་བའི་སྐབས་སུ་ཁོ་རང་བཞིན་གནས་རིགས་ཆགས་ཀྱི་ཡོད་མ་རེད། ཁོ་ནི་སངས་རྒྱས་སྐུ་འགྱུར་རུང་མ་རེད་བ། གྱུར་ཟིན་པ་རེད་བ། འོ་དེ་འདྲ་ཅིག་བྱས། ནི་གཞན་པ་དེ་ཅིག་དྲི་མ་ཡིན་དེ་རེད་བས་ད་རང་། ད་དེ་ནུས་པ་དེ་ཤེས་པ་རེད་ག་བདེན་བེམ་པོ་རེད། ཨ་ལས་དེ་ལྡན་མིན་འདུ་བྱེད་རེད་ཟེར་དགོས་རེད། ལྡན་མིན་འདུ་བྱེད་ནུས་པ་དེ་ལྡན་མིན་འདུ་བྱེད་ཀྱི་ངོ་བོ་བཞག་དགོས་རེད། ཨོ་ལགས་སོ། ད་མཁན་པོ་དཀོན་མཆོག་རྣམ་དག་གི་བཀའ་འདྲི་གནང་། གཉིས་པ་དེ་སློབ་དཔོན་ཚུལ་ཁྲིམས་སྦྱིན་པ་གྲ་སྒྲིག་གནང་རོགས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ནི་ངས་དྲི་བ་ཅིག་ཡོད། རྒན་ལགས། དེ་ནས་ངའི་དྲི་བ་དེ་འདི་རེད་རྒན། ད་ལྟ་རྒན་གྱིས་ད་ལྟ་སེམས་ཙམ་པའི་ཁ་ཐུག་ལ་རེད་བ། ད་ལྟ་རིགས་ཆད་པའི་རིགས་དང་རིགས་གཏན་ནས་མེད་པའི་རིགས་ཅིག་ཡོད་ཅེས་གསུངས་སོང་ང་། དེ་རིགས་གཏན་ནས་ཆད་པའི་རིགས་ཡོད་ན། དེ་འདྲ་ཞིག་ཡོད་ན། མདོའི་ནང་ང་འདི་ཞིག་བཤད་དགོས་རེད་བ། ང་ཚོ་བདེ་གཤེགས་སྙིང་པོ་འགྲོ་ཀུན་ལ་ཁྱབ་ཟེར་ཅིག་འདུག་བ། ད་དེ་གང་ཟག་དེ་ལ་འགྲོ་བའི་བདེ་གཤེགས་སྙིང་པོ་ཡོད་དམ་མེད་ཟེར་ཅིག་གཅིག་རེད་བ་ལ། དེ་ནས་དེ། གང་ཟག་རྒན་གྱིས་ད་ལྟ་གློ་བུར་གྱི་དྲི་མ་བསྒྲིབས་པ་རེད་ཅེས་གསུངས་སོང་ང་། དེ་གློ་བུར་གྱི་དྲི་མ་དེ་འབྲལ་རུང་བ་མ་རེད་མ་རེད་ཟེར་ཅིག་གཅིག་དེ་ཡིན་རེད་བ་ལ། འོ་དེ་རིགས་ཆད་པའི་རིགས་དེ་ཡང་། རིགས་ཆད་པ་དེ་གནས་སྐབས་ཀྱི་རིགས་ཆད་པ་རེད་གསུངས་སོང་། གཏན་ནས་མེད་པ་དེ་འོ་ད་ཁོའི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་དམ་མེད་ཟེར་ཅིག་བརྗོད་ཅིག་ཡིན། དེ་ནས་ད་ལྟ་བདེ་གཤེགས་སྙིང་པོ་ས་རིས་ཀྱི་ཆ་ཟེར་ཡ་དེ་ལ་ནམ་རྒྱུན་སྤྱིར་བཏང་བཀའ་བརྒྱུད་རྙིང་མ་གི་ས་རིས་ཀྱི་ཆ་ལ་བཞག་དེ་ནས། རྒྱལ་བསྟན་ཕྱོགས་ན་མང་ཆེ་ ཆོས་ཉིད་ཀྱི་ཆ་ལ་བཞག་གི་འདུག་བ། སེམས་ཀྱི་སྟེང་གི་ཆོས་ཉིད། དེ་སེམས་ཀྱི་སྟེང་གི་ཆོས་ཉིད་ཀྱི་ཆ་ལ་བཞག་ཟེར་ཏེ། ད་ལྟ་ཁོང་གི་ནང་གི་སེམས་ནི་སེམས་མ་མཆིས་པ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འདུག་བ། དེ་ཡིན་དུས། དེ་ཁུངས་གཏུགས་ས་ཅིག་ད་ལྟ་རྒན་གྱིས་འདི་ནང་ལ་ལུང་ཅིག་དམིགས་བསལ་ཅིག་ང་མཇལ་མ་སོང་རེད་བ། བདེ་གཤེགས་ཆོས་ཉིད་ལ་བྱེད་ཀྱི་རེད་ཟེར་ཏེ། དགེ་ལྡན་པའི་ཕྱོགས་ན་བདེ་གཤེགས་སེམས་ཀྱི་སྟེང་གི་རིགས་ཟེར་ཏེ་ཆོས་ཉིད་ལ་བྱེད་ཀྱི་རེད་ཟེར་ཏེ། དབུ་མ་པའི་ཁུངས་གཏུགས་ས་ཀྱི་མདོ་དེ་རྗེ་རིན་པོ་ཆེ་གིས་ག་པར་ཡོད་རེད་ཟེར་ཏེ་ཁུངས་གཏུགས་ས་གཙོ་བོ་ཅིག་འོ་དེ་ཅིག་དྲིས་ཡ་ཡིན། ད་དང་པོ་དེ་དྲི་བ་དང་པོ་དེ་ཞུ་བཞག་པ་ཡིན་ན་རེད་བ། ཨེ་ནི་ད་ལྟ་ནི་སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་ཐོན་ཁུངས་དེ་ལ་གཏུགས་ཡོད་རེད། དེ་སེམས་ནི་སེམས་མ་མཆིས་ཟེར་དེ་ཨེ་ནི་སེམས་ལ་སེམས་ངོ་བོ་ཉིད་ཀྱིས་མ་མཆིས་ཟེར། འོ་མ་ན་སེམས་དེ་སེམས་ཀྱི་གནས་ལུགས་མཐར་ཐུག་པའི་ངོ་བོ་ཉིད་དུ་མ་མཆིས་ཟེར། འོ་ད་དེ་འདྲ་ཅིག་ཁོ་བཞག་ཡོང་གི་རེད་བ། འོ་དེ་འདི་ད་ག་རེ་རེད་ཟེར་ན། སེམས་མཐར་ཐུག་པ་དེ་ནི་ག་རེ། གནས་ལུགས་མཐར་ཐུག་པ་དེ་ནི་བདེན་པས་སྟོང་པའི་ངོ་བོ་ཉིད་རེད། འོ་དེ་འདྲ་བྱས་ནས་ནི་འགྲེལ་ཡོང་གི་ཡོད་རེད་བ། འོ་དེ་ལ་ཕར་འགྲེལ་བཤད། མདོ་ཁོ་རང་ལ་འགྲེལ་བཤད་རྒྱག་སྟངས། མདོ་ཁོ་རང་གི་ཚིག་ནི་གསལ་པོ་གསལ་རྐྱང་ཅིག་དེ་འདྲ་ཅིག་མཐོང་མ་རེད་བ་རྒན། རེད་བ། ཡིན་ན་ཡང་ད་མདོ་དེ་ཚིག་མར་འགྲེལ་བཤད་རྒྱག་ཡོང་དུས་ཨེ་ནི་སོ་སོ། དེ་དགོས་པ་རྒན་ན། ད་ནི་ཁོང་གིས་དེ་མདོ་དེ་རྒན་དེ་གསུངས་མ་སོང་ང་། སེམས་ནི་སེམས་མ་མཆིས་པ་རེད་ཟེར་ཏེ། དེ་བདེན་པ་མེད་པར་བསྟན་པ་རེད་དམ་མ་རེད་ཟེར་རྒན་གྱིས་ད་ཅི་གསལ་ཁ་རེ་གསུངས་མ་སོང་ང་། ད་ལྟ་ཡང་གསུངས་གནང་གི་འདུག་བ། སེམས་ནི་སེམས་མ་མཆིས་པ་སྟེ་ཟེར་ཏེ་སེམས་རང་བཞིན་མ་གྲུབ་པ་བསྟན་པ་རེད་ཟེར་གྱི་ཚིག་དེ་གི་དེ་གསུངས་སོང་ང་། མ་རེད། སེམས་དང་སེམས་མ་མཆིས་ཏེ་ལ་དེ་ག་རེ། སེམས་ཀྱི་རང་བཞིན། སེམས་ཀྱི་སྟེང་གི་ཆོས་ཉིད་དེ་བསྟན་རེད་བ། བསྟན་རེད་བ། སེམས་ཀྱི་ཆོས་ཉིད་བསྟན་དགོས་རེད་བ། འོ་ད་ལྟ་དེ་སེམས་ཀྱི་ཆོས་ཉིད་དེ་བསྟན་པ་རེད་ཟེར། དེ་སེམས་ཀྱི་ཆོས་ཉིད་ག་རེ། སེམས་དོན་དམ་པ་མ་གྲུབ་པ་དེ་རེད་བ། སེམས་ཀྱི་རང་བཞིན། སེམས་དོན་དམ་པ་མ་གྲུབ་པ་ཡིན་ཙང་ཨ་ནི། སེམས་དོན་དམ་པ་འཛིན་པའི་འཛིན་པ་དེ་སེམས་རྒྱུད་ལ་འདྲ་རུང་ཆགས་ཀྱི་རེད་བ། ད་ཕྱི་མ་རེད་མ་རེད། དེ་འདྲ་རུང་ཆགས་ན་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་རེད་བ་ད། དེ་རེད་བ་ད། མེད། སེམས་ཀྱི་སྟེང་གི་མེད། ཆོས་ཉིད་བུམ་པའི་མཚན་ཉིད་ཆོས་ཉིད། ད་ཕལ་ཆེར་འགྲིག་ས་རེད། བདེན་འཛིན་གྱི་སྟེང་གི་ཆོས་ཉིད་ཆགས་སོང་ར། ད་ཕལ་ཆེར་ར་འཕྲོད་རེད་ས་རེད། རྩོད་པ་ད་ང་ཚོ་རྫོགས་མ་ར། དེ་རྗེས་སློབ་དཔོན་ཚེ་རིང་སྦྱིན་པ་གིས་བཀའ་འདྲི་གནང་། དེ་ནས་གཉིས་པ་དེ་མཁན་པོ་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་བཀའ་འདྲི། ལགས་སོ། རྒན་ལགས་དྲི་བ་གཅིག་པ་གཅིག་པ། ད་ལྟ་དེ། ད་ང་རང་གི་ཚིག་ཏག་ཏག་ཅིག་དྲན་གི་མི་འདུག་སྟེ། ད་ལྟ་དེ་རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེར་འགྲེལ་བ་ནང་གཞིར་བཞག་བྱས་པ་ཡིན་ན། ཨ་ནི་ཁྱད་ཆོས་གསུམ་ལྡན་གྱི་ཟག་མེད་སེམས་ཀྱི་ས་བོན་དེ་ཟག་མེད་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས་སྐབས་ལ། ཨ་ནི་ཁོ་ཟག་མེད་ཡེ་ཤེས་ཀྱི་ངོ་བོ་དེ་འགྲོ་གི་མ་རེད་ཟེར་ཕལ་ཆེར་དེ་འདྲ་ཅིག་ཡོད་རེད་དྲན་སོང་རེད་བ། ག་རེ་བྱས་ནས་ལབ་ན། གལ་སྲིད་དེ་ཟག་མེད་ཡེ་ཤེས་ཀྱི་ངོ་བོ་འགྲོ་གི་ཡོད་ན། ཁོ་ཟག་མེད་ཡེ་ཤེས་དེ་ཤེས་པའི་ངོ་བོར་ཚུར་སླེབས་དགོས་རེད་བ། དེ་འདྲ་ཡིན་ཙང་ཤེས་པའི་ངོ་བོར་ཚུར་སླེབས་པ་ཡིན་ན། ཨ་ནི་ཕ་གི་ལ་ག་རེ་ཟེར། དང་པོ་ཁོ་རང་ཡི་གེ་ལ་ཁྱད་ཆོས་གསུམ་ལྡན་གྱི་ཟག་མེད་སེམས་ཀྱི་ས་བོན་ཟེར། ཁྱད་ཆོས་གསུམ་ལྡན་ཞེས་ཡོང་དུས་ག་ལ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཏེ་འཇུག་ཤེས་ལ་མི་ལྟོས་པ་ཟེར་ལབ་ཡོད་རེད་ལ། དེ་འདྲ་ཡིན་ཙང་ད་གལ་སྲིད་ཁོ་ཟག་མེད་སེམས་ཀྱི་ས་བོན་དེ་ཤེས་པའི་ངོ་བོར་ཚུར་སྐྱེས་མེད་ཡོད་ན། དེ་ནི་ཁོ་རྒྱུན་སྔ་མ་དེ་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡིན་འགྲོ་ཟེར་བ་ནང་བཞིན་རྒྱུན་ཤེས་པ་སྔ་མ་ཅིག་ལ་ལྟོས་དགོས་ཀྱི་རེད་ལ། ཨ་ནི་ཟག་མེད་སེམས་ཀྱི་ས་བོན་ངོ་དེ་ཤེས་པའི་ངོ་ཡེ་ཤེས་ངོ་ཤེས་པའི་ངོ་ཚུར་མེད་ཡོད་ན། དེ་འདྲ་ཡིན་ཙང་ད་རྒན་གྱིས་ད་ལྟ་དེ་ཟག་མེད་སེམས་ཀྱི་ས་བོན་དེ་ཟག་མེད་ཡེ་ཤེས་ཀྱི་ངོ། ཨ་ནི་ཟག་མེད་ཡེ་ཤེས་རྒྱུད་ལ་མ་སྐྱེས་བར་དུ་ས་བོན་གྱི་ངོ་བོ་དང་ཡེ་ཤེས་ངོ་ཅན་དུ་ཡེ་ཤེས་ངོ་སྨིན་འགྲོ་གི་རེད་ཟེར་གྱི་ལགས་སོ། དེ་འདྲ་ཡིན་ཙང་ཨ་ནི་གལ་སྲིད་དེ་ཡེ་ཤེས་ཀྱི་ངོ་སྨིན་གྱི་ཡོད་ན། ཁྱད་ཆོས་གསུམ་ལྡན་ཞེས་ཡོང་དུས་ག་ལ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་དེ་ཨ་ནི་ག་འདྲ་ཆགས་ཀྱི་རེད། ཆོས་ཉིད་ཀྱི་ཐོབ་སྟངས་དེ་ག་རེ་རེད། མ་འདི། ཁྱད་ཆོས་གསུམ་ལྡན་གྱི་ཟག་མེད་སེམས་ཀྱི་ས་བོན་ལབ་པ་དེ་ག་རེའི་ཁྱད་ཆོས་ལ་ཡོད་ཟེར་ན། ཀུན་གཞི་གི་རྣམ་ཤེས་ཀྱི་སྟེང་དུ་ཡོད་རེད་བ། དང་ཡོད་ས་དེ། ཡོད་ས་དེ་དེ་ལ་ཡོད་རེད་མ་རེད། ཡོད་རེད་བ། ད་དེ་འདི་ཕྱིས་སུ་ཐོས་སོགས་ཀྱིས་གསོས་བཏབ་ཡོང་པའི་སྐབས་སུ་ཟག་མེད་ཤེས་པའི་ངོ་བོ་གྱུར་ཡོང་དུས། ཟག་མེད་སེམས་ཀྱི་ས་བོན་གྱི་ནུས་པ་དེ་ཐོས་སོགས་ཀྱིས་གསོས་བཏབ་པ་ལ་བརྟེན་ནས་ཟག་མེད་སེམས་ཀྱི་ངོ་བོ་ལ་གྱུར་པ་རེད་བ། དེ་ཡིན་དུས་ད་ལྟའི་སངས་རྒྱས་ཀྱི་ས་ལ་འགྲོ་བའི་སྐབས་སུ་སངས་རྒྱས་ཀྱི་ས་ལ་ཡང་ནི། ད་སེམས་ཙམ་པའི་ལུགས་ལ་ཀུན་ད་ག་རེ་ཟེར་དགོས་རེད། ཀུན་གཞི་གནས་གྱུར་ནས་ག་རེ་ཟེར། མེ་ལོང་ཡེ་ཤེས་ཆོས་དབྱིངས་ཡེ་ཤེས་གཅིག་གི་ངོ་བོ་ལ་གྱུར་འགྲོ་གི་རེད་ཟེར་དགོས་རེད་བ། ད་འོ་དེ་འདྲ་ཡིན་དུས་ནི། དེ་ཡེ་ཤེས་མཐར་ཐུག་པ་ཟག་མེད་སེམས་ཀྱི་ནུས་པ་མཐར་ཐུག་འོང་དུས་ཀུན་གཞི་ཁོ་རང་གནས་གྱུར་འགྲོ་གི་ཡོད་རེད་བ། དེ་རྩ་བ་ཉིད་ནས་སོང་མ་རེད་ད། ད་ལྟ་དེ་རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེར་འགྲེལ་གཞིར་བཞག་བྱས་པ་ཡིན་ན། ད་ལྟ་དེ་ཟག་མེད་སེམས་ཀྱི་ས་བོན་ཟེར་དེ་ངས་དེ་གང་ཟག་དེ་རྒྱུད་ལ་ཡོད་པའི་སྟོབས་ཀྱིས་ཟག་མེད་ཀྱི་ཆོས་ཉམས་ལེན་བྱས་པ་ཡིན་ན། ཟག་མེད་ཀྱི་རྟོགས་པ་རང་གི་རྒྱུད་ལ་སྐྱེ་ཐུབ་ཡ། ད་སློབ་དཔོན་ལགས་ཀྱི་རྟགས་གསལ་ཏག་ཏག་རེད། ད་མཐོང་ལམ་ཐོབ་ཚར་དུས་ཡང་བསྐྱར་ཟག་མེད་ས་བོན་མེད་ཨ་ད་ལྟ་འོང་རེད། ད་དེར་རྡོག་རྡོག་རྒན་གྱི་ ཐོབ་པ་ཟེར་དེ་དཔེ་དཀའ་ལས་རྒྱག་ག་ཚོད་ཡེ་ཤེས་ངོ་ཚུལ་མ་ ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཞིག་འདུག་བ། འོ་དེ་ག་རེ་ཟེར་ན། འབད་རྩོལ་ལ་ལྟོས་པ་མ་ཡིན་པ། འབད་རྩོལ་གྱི་སྦྱོར་བ་འབད་རྩོལ་གྱིས་སྒྲུབ་མི་དགོས་པ། ཐོག་མ་མེད་པ་ནས་ཡོད་རྒྱུ་དེ་ལ་མ་གཏོགས་རྒྱུ་རྐྱེན་གྱིས་གསར་དུ་མ་སྐྱེས་པ་འདྲ་བོ་དེ་འདྲའི་བསམ་བློ་གཏོང་གི་ཡོད་མ་རེད། ལགས་སོ། ཆོས་ཉིད། ད། ལགས་སོ། ད་དེ་གོམས་པ་མཐར་ཐུག་འོང་དུས་ག་ལ་ཟག་མེད་སེམས་ཀྱི་ས་བོན་གྱི་ནུས་པ་ཡོངས་རྫོགས་དེ་སངས་རྒྱས་ཡེ་ཤེས་ངོ་བོ་ལ་འགྲོ་དགོས། སྤྱིར་བཏང་ནས་སེམས་ཙམ་པ་ཁོ་རང་འགྲོ་སྟངས་ག་རེ། དཔེར་ན་ཕར་ཕྱིན་རྟོགས་སྣང་ནང་ལོགས་ལ། ཟག་མེད་སེམས་ཀྱི་ས་བོན་གྱི་ནུས་པ་དེ་འཕགས་ལམ་སྐད་ཅིག་དང་པོའི་ཉེར་ལེན་བྱས་པ་མ་ཡིན་ན། འཕགས་ལམ་སྐད་ཅིག་དང་པོ་ལ་སྐལ་མཉམ་གྱི་རྒྱུ་མེད་པར་འགྱུར་བའི་ཕྱིར་རོ་ཟེར། བྱེད་དུས་རིགས་པ་སྔ་མ་ལ་སྐྱོན་སྐྱེ་ཡོད་མ་རེད། དེ་སྐད་མཐོང་ལམ་བར་ཆད་མེད་ལམ་གྱི་དངོས་ཀྱི་ཉེར་ལེན་དུ་གྱུར་པའི་ས་རེ་ཡོད་རེད་ལ་བག་ཆགས་ཡོད་རེད། སེམས་བསྐྱེད་ཀྱི་ས་ལ་ཤེས་པ་གཅིག་སྐྱེས་ཕྱིན་ཆད་ལ་ཁོའི་དངོས་ཀྱི་ཉེར་ལེན་ལ་བག་ཆགས་སྐྱེ་ཡ་སླེབས་ཀྱི་རེད། མང་ཆེ་བ་ལ་ས་རེ་ཡོད་རེད། ད་བག་ཆགས་ཀྱི་ངོ་བོ་གསར་དུ་ཚོགས་དབང་ཤེས་དང་ནི་མ་གཏོགས་དེ་སེམས་ཙམ་པ་ཁོ་རང་འགྲོ་སྟངས་རེད། བག་ཆགས་ཀྱི་སྟོབས་ཀྱིས་སྣང་། བག་ཆགས་ཀྱི་སྟོབས་ཀྱིས་གྲུབ་ཟེར་གྱི་འདུག་བ། དེ་སྐྱོན་ཡོད་མ་རེད། གཞན་གྱི་དང་གི་ཏེ་ཟེར་ཡ། དེ་འདྲའི་ཅིག་ཆགས་སོང་ན་ཆོས་ཉིད་ཀྱིས་གནས་མི་གནས་ཟེར་རྒྱུ་ཡོད། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་རེད། དེ་སྐྱོན་སྐྱེ་ཡོད་མ་རེད། ཟག་མེད་སེམས་ཀྱི་ས་བོན་གྱི་ནུས་པ་ཁོ་རང་ས་རིགས་ཀྱི་ངོ་བོ་ཆ་ཤས་རེ་རེ་འགྲོ་བ་ཡིན་ན་ཡང་ཡོངས་སུ་རྫོགས་པ་དོར་ནས་འགྲོ་འགྲོ་གི་མ་རེད། ཆ་ཤས་རེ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 ་ཐོས་སོགས་ཀྱི་སོས་བལྟ་འོང་དུས་སྒང་ལ་ནུས་པ་ཆུང་ངུ་ཆུང་ངུ་ནས་ཡར་འཕེལ་འགྲོ་སྟངས་ཀྱི་ཀུན་རྒྱ་ཆེར་འགྲེལ་ནང་ལོགས་ལ་འཕགས་པ་ཐོགས་མེད་ཀྱི་གཞུང་དྲངས་ནས་དེ་གྲུབ་འདུག་ཨ། ཆ་ཤས་རེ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 ་འགྲོ་རེ་ཡོངས་རྫོགས་འགྲོ་གི་མ་རེད། ལགས་སོ། ད་གསལ་བཤད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་མཁན་པོ་ཟླ་བ་ཚེ་རིང་གི་དྲི་བ་ཅིག་དང་མཐའ་མ་ཅིག་ཆགས་འདུག་དུས་ཚོད་ལྕོགས་མ་སོང་། གཞན་དག་དགོངས་དག་ད་ལྟ་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་གསུངས་ཡོད་རེད་བ། དེ་ད་ག་སེ་ཆུང་ཆུང་ཟེར། ཆོས་ཉིད་སྟོབས་ཀྱིས་ཐོབ་པ་ཟེར། དཔེར་ན་ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་ཀྱི་རེད་བ། དེ་བྱས་ཏེ་མཐར་ཐུག་ཐེག་པ་སོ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 ་གི་ཟག་མེད་སེམས་ཀྱི་ས་བོན་ཡིན་པ་འདི་ལ་ཡང་མཐར་ཐུག་པ་ཡིན་ན་དེ་ལ་འགྲེལ་བཤད་ཡོད་མ་རེད། འགྲེལ་བཤད་གང་ཡང་ཡོད་མ་རེད་བ། མི་དེ་ཙམ་པ་དེ་ལ་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཡས་ད། ཅི་བཟོ་ར་འགྲེལ་བཤད་སྟོང་པ་འདྲ་ཅིག་རེད། འགྲེལ་བཤད་དམིགས་བསལ་གང་ཡང་ཡོད་མ་རེད། མི་དེ་ཙམ་པ་དེ་ལ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཡས་ཅིག་ད་ཐུགས་རྗེ་ཆེ། ཆོས་ཅན་གསུམ་པ་བཞག་པ་རེད་མ་གཏོགས། འོ་ལགས་སོ། དྲི་བ་གནང་རོགས་གནང་། བཞག་བཞག་པ་རང་རེད། ད་ལྟ་དེ་སེམས་ལས་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་ཟེར་མདོ་ཚིག་ཅིག་འདུག་ལ། དེ་ང་ཚོ་འགྲེལ་བཤད་བྱེད་སྟངས་ཁྱོན་ནས་འདྲ་གི་མི་འདུག་ད་ལྟ་རྒན་གྱིས་གསུང་དོན་བྱས་པ་ཡིན་ན་སེམས་ལས་སེམས་མ་མཆིས་ཟེར། ད་དང་པོ་སེམས་ཟེར་ཡ་དེ་གིས་ཆོས་ཅན་བསྟན་ཚར་སོང་། སེམས་ལས་མ་མཆིས་པ་ཟེར་ཡ་དེ་སེམས་མ་མཆིས་པ་ཟེར་ཡ་དེ་གིས་སེམས་ཀྱི་ཆོས་ཉིད་བསྟན་ཚར་དེ། ད་རྗེས་སུ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་ཡ་དེ་ལ་གོ་བ་གང་ཡང་ལེན་མ་སོང་དྲན་དྲན་འདྲ་པོ་ཅིག་རེད། ང་ཚོ་ཡིན་ན་སེམས་ལས་སེམས་མ་མཆིས་ཏེ་ཟེར་ཡ་དེ་གིས་སེམས་ཁོ་རང་རང་བཞིན་སྟོང་པ་དེ་བསྟན། སེམས་ཀྱི་རང་བཞིན་འོད་གསལ་ཟེར་དེ་གིས་གསལ་བའི་ཆ་དེ་བསྟན། ད་དེའི་མདོ་ཚིག་དེ་གིས་གསལ་སྟོང་ཟུང་འཇུག་ཏུ་བསྟན་ཡོད་རེད་ཟེར་འགྲེལ་བཤད་དེ་འདྲ་བརྒྱབ་གནང་གི་འདུག་ལ། ད་ངའི་དྲི་བ་དེ་དེ་ཡིན། ད་ལྟ་ང་ཚོ་རྒྱུད་བླ་མ་ནང་ལོགས་ལ། སྡུག་བསྔལ་དེ་འདྲ་བདེ་གཤེགས་སྙིང་པོ་གི་ཞལ་ལས་གསུངས་ཡོད་སྐབས་སུ་ལ། སྡུག་བསྔལ་ཡིད་འབྱུང་ཞི་ཐོབ་པ། འདུལ་དང་སྨིན་པའི་ལས་ཅན་ནོ་ཟེར་དེ་འདྲ་གསུངས་རེད་ལ། དེ་བྱས་དུས་ཁོ་རིགས་ཁོ་རང་གི་སྡུག་བསྔལ་མི་འདོད་པ་དང་ཐར་པ་དོན་གཉེར་གྱི་བློ་དེ་རིགས་ཁོ་རང་གིས་སྐྱེ་དགོས་རེད་ཟེར། བྱས་དུས་དེ་རིགས་འབྲས་བུ་ཡིན་པ་འདྲ་བོ་གཅིག་ཁོ་རྒྱུད་བླ་མ་གསལ་པོ་གསུངས་ཡོད་རེད། ང་ཚོ་དེ་ག་རང་རིགས་འབྲས་བུ་ཡིན་པ་ཤེས་དགོས། དེ་ཚོ་རིགས་འབྲས་བུ་ཡིན་པ་ཤེས་དགོས་ན་མིན་ན། དེ་ནས་ཀ་བ་གི་ཆོས་ཉིད་འདྲ་བོ་དེ་ཚོ་རིགས་ལ་བཞག་ཐུབ་ཀྱི་ཡོད་ན་མེད་ན། གལ་སྲིད་ཀ་བའི་ཆོས་ཉིད་རིགས་ལ་བཞག་ཐུབ་ཀྱི་མེད་ན་བུམ་འཛིན་མིག་ཤེས་ཀྱི་ཆོས་ཉིད་ལྟ་བུ། དེ་ནས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་གི་ཆོས་ཉིད་ལྟ་བུ་དེ་ཚོ་རིགས་ལ་བཞག་ཐུབ་ཀྱི་རེད་མ་རེད་ཟེར་ཏེ་དེའི་ཐོག་ལ་གསལ་བཤད་གནང་རོགས་ཟེར། ལགས་སོ། ད་དང་པོ་དེ་འདྲ། སེམས་དེ་ནི་སེམས་མ་ཡིན་ཏེ་ཟེར་དུས་སེམས་དེ་ནི་སེམས་ཀྱི་རང་བཞིན་མ་ཡིན་ཏེ་ལ། སེམས་ཀྱི་རང་བཞིན་དེ་ནི་འོད་གསལ་བ་རེད། སེམས་དེ་སེམས་ཀྱི་རང་བཞིན་ཆགས་སོང་ན་ནི་རང་བཞིན་ཅན་ལ་ལྟོས་པ་ཆགས་འགྲོ་དགོས་པ། རེད་འོང་དུས་སེམས་དེ་སེམས་ཀྱི་རང་བཞིན་མ་རེད། སེམས་ཀྱི་རང་བཞིན་ག་རེ་ཟེར་དུས་ཨ་ནི་འོད་གསལ་བ་རེད། འོད་གསལ་བ་ལབ་དུས་ཨ་ནི་བདེན་པས་སྟོང་པའི་དེ་བཞིན་ཉིད། འོ་དེ་འདྲ་ཅིག་ཆགས་ཀྱི་རེད། དེ་ཡིན་ཙང་དྲི་མ་གློ་བུར་བ་རེད་ཟེར་དགོས་རེད། བདེན་འཛིན་གྱི་དྲི་མ་ལ་སོགས་པ་དེ་ཚོ་བག་ཆགས་དང་བཅས་པ་གློ་བུར་བ་ཆགས་འགྲོ་གི་རེད་ཟེར། ད་དེ་དེ་རེད་བ། ད་ནི་ཀྱི་ཀ་བ་དང་བུམ་པའི་ཆོས་ཉིད་ཡིན་ནི་འགྲོ་ཡས་མ་རེད། སེམས་ཁོ་རང་གི་ག་རེ་འཁོར་བ་འཁོར་སྟངས་དེ་ག་རེ་ཟེར། སེམས་ཁོ་རང་གི་གནས་ལུགས་མཐར་ཐུག་པ་དེ་སེམས་ཁོ་རང་གི་ངོ་མ་འཕྲོད་ནས་ཨ་ནི་འཁོར་བ་ལ་འཁོར་གྱི་ཡོད་རེད་བ། འཁོར་བ་འཁོར་ཡ་ད་ངས་ནི་ད་དེ་སེམས་ཁོ་རང་གི་སེམས་ཀྱི་ནི་ཐོས་སོགས་ཡིད་ལ་སོགས་པའི་རྐྱེན་གྱིས་སེམས་ཁོ་རང་གི་སེམས་ཀྱི་གནས་ལུགས་ངོ་འཕྲོད་པ་ལ་བརྟེན་ནས་དེ་ལ་ཨ་ནི་ཐོས་ག་རེ་ཡ་རེ་ག་རེ་ཟ་ཨ་ནི་སྤངས་རྟོགས་གོང་འཕེལ་དུ་འགྲོ་བའི་སྟོབས་ཀྱིས་ཐ་མ་དེ་ལ་སེམས་ཁོ་རང་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་འོང་དུས་དེའི་ཆོས་ཉིད་དེ་ཡང་ཨ་ནི་སྤངས་པ་ཡེ་ཤེས་མར་སྤངས་པ་ཨ་ནི་ངོ་བོ་ཉིད་སྐུ་ཟེར་ཡ་དེ་གི་མཐར་ཐུག་ག་རེ་ཟེར་བ་རེད། གསལ་བཤད་ དེ་ཡིན་དུས་ཀ་བ་དང་བུམ་པའི་ཆོས་ཉིད་འགྲོ་བ་དེ་ཡིན་པར་ཁོ་རང་། རྒན་དེ་ལ་གསལ་བཤད་མཁན་པོ་ལགས་ལ་གསལ་བཤད་བྱེད་ཅིག་ལ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འདུག་འོད་གསལ་བ་ཟེར་དེ་ལ་གོ་བ་གཉིས་རོ། ཨ་ནི་སེམས་ཀྱི་གསལ་བ་ཟེར་དེ་ལ་སེམས་ཀྱི་གཏིང་གི་ཆོས་ཉིད་ཁོ་རང་ག་ཨ་ནི་ཆོས་ཉིད་ལ་འགྲེལ་གཅིག་བྱས་རོ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ། སེམས་ཁོ་རང་རང་བཞིན་འོད་གསལ་བ་གཉིས། ཡེ་ཤེས་ཆོས་སྐུའི་ངོ་བོ་ལ་འགྲོ་མཁན་སེམས་ཅིག་ཡོད་རོ། ཁོ་བ་སེམས་ཀྱི་འོད་གསལ་བ་བྱས། ངོ་བོ་ཉིད་སྐུའི་ངོ་བོ་ལ་འགྲོ་མཁན་སེམས་ཅིག་ག་ཚ་ཅིག་ཆོས་ཉིད་ཅིག་ཡོད་རོ། འོ་དེ་གཉིས་འགྲེལ་གྱི་རེད་ཟེར། ལགས་སོ་ལགས་སོ། ལགས་སོ། ད་དེ་ནི་རྩོད་པ་དེ་དྲི་བ་དེ་ཚང་བཞག་པ་ཡིན། ད་འགྲིག་སོང་། ལགས་སོ། དཔེར་ན་རོ། ད་ང་དེ་འགྲིག་སོང་། ད་གསལ་བཤད་འགྲིག་སོང་། ད་ང་ཚོ་ངས་མཇུག་སྡོམ་གྱི་དུས་ཚོད་དེ་ཆ་ཚང་ལེན་གྱི་ཡིན་ཟེར་ཞུ་ཡ་ཡིན། གཙོ་སྐྱོང་བ་གི་སྐར་མ་5་གི་ནང་ལ་ཡིན་པ་ཞུ་ཡ་དེ། ད་ང་རང་ཚོ་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དེ་གའི་དགོངས་པ་གཅིག་ལ་བབས་ཡ་གཅིག་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་གྱི་རེ་བ་བྱས་འདུག་ཡོད་ད། ང་རང་འདིར་རྒྱག་མཁན་ཅིག་ཡིན། མིང་དོན་མི་འདྲ་མང་ན་ཡང་། ལུང་རིགས་ངེས་དོན་ལ་མཁས་པའི། ངེས་དོན་ལུང་རིགས་ལ་མཁས་པའི་ཉམས་མྱོང་སྐྱེས་ཀྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་བབས་ཟེར་ཏེ། ག་རེ་ཟེར་ན་ང་ཚོ་གི་བོད་བརྒྱུད་ནང་བསྟན་སྒང་གི་རུག་རུག་བྱས་ནས་མ་རེད་མ་སོང་གཅིག་ལ་རྒྱག་ན་མ་གཏོགས་ཁོ་ཕྱི་ལོགས་ནས་ང་ཚོ་ལ་ཡང་དྲི་བ་བཏང་ཡོང་གི་འདུག་བ། རྣམ་པ་ཚོས་གཟིགས་ཡོད་ཀྱི་རེད། དེ་འདྲའི་དྲ་རྒྱ་གི་ཐོག་ལ་ཁ་ཆད་ཕོག་ས་ཅིག་གི་གང་ཟག་ཅིག་ལ་ ནང་པ་ལ་ཡ་ཨ་ནི་བདེན་བཞི་ལ་ཡ་ནང་གི་ཡོད་རེད། བདེན་པ་དང་པོ་གཉིས་སྐབས་སུ་སྤང་བྱ་བཤད་བཞག་ཡོད་རེད། འདོད་ཆགས་སྤང་གི་རེད་ཟེར་བཞག་དེ་བདེན་པ་ཕྱི་མ་གཉིས་སྐབས་སུ་ཨ་ནི་ཐར་པ་དོན་དུ་གཉེར་འདོད་ཆགས་ཚུལ་བཤད་བཞག་འདུག་ཟེར་ནས་དེ་འདྲ་ལྟ་ཞིག་བཏང་ཡོང་གི་འདུག་བ། སྤྱིར་བཏང་དུ་རྣམ་འགྲེལ་ལེའུ་གཉིས་པ་ནང་རྩོད་པ་དེ་ཡོད་རེད། བརྩེ་བ་དེ་སྙིང་རྗེ། འདོད་ཆགས་དེ་སྙིང་རྗེ་གཅིག་ཏུ་འཁྲུལ་ནས་བཏང་མཁན་ཡོད་རེད། ཨ་ནི་འཁོར་བ་ཐར་པ་མིན་ཏེ། སེམས་ཅན་འཁོར་བའི་རང་བཞིན་ཡིན་ཟེར་ཡོད་རེད། ད་དེ་ག་ལ་ང་ཚོ་སྤྱིར་བཏང་དུ་ཁོ་ཕར་ཕྱོགས་ཕྱོགས་སྔ་དེ་གའི་མགོ་མ་ཚོས་ནས་བཏང་རྒྱུ་རེད་དེ། ཡིན་ན་ཡང་བསམ་ཤེས་བྱེད་དགོས་ཡ་རེད། གཉིས་ནི་ཁོ་ཚོ་གི་དེ་ཅིག་ངས་དྲ་ཐོག་ཅིག་མཐོང་སོང་ཡ། ཕྱི་ལོགས་ནས་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་ལ་ཕྱོགས་བསྡོམས་ནས་བརྟག་དཔྱད་བཏང་དགོས་ཡོད་རེད་ད། ད་ཁོ་ཚོ་ལ་ཁྱེད་རང་ལྟ་ཡ་ཡོད་མ་རེད་ཟེར། གནས་ལུགས་མཐར་ཐུག་ཤེས་ཡོད་རེད་ན་ཁ་ཤས་ཀྱིས་ཡོད་པ་ཡིན། ཁ་ཤས་ཡོད་པ་མ་ཡིན་ཟེར་གི་རེད་ཟེར། འོ་དེ་འདྲས་སླེབས་ཀྱི་འདུག་བ། དེ་ཙང་ད་དེ་ཚོ་ང་ཚོ་ངས་པཎ་ཆེན་བློ་བཟང་ཆོས་ཀྱི་དགོངས་པ་ནང་བཞིན་ཡུལ་གྱི་སྤྲོས་བྲལ་གྱི་ཐོག་ནས་དགོངས་པ་གཅིག་ཏུ་བབས་སྟངས་གཅིག་ཡུལ་ཅན་གཉུག་མའི་སེམས་ཀྱི་སྟེང་ནས་དགོངས་པ་གཅིག་ཏུ་བབས་སྟངས་ཕལ་ཆེར་གྱི་འགྲེལ་བཤད་ཅིག་རྒྱག་ཡ་ཕྲན་བུ་ཡོད་ས་རེད་དྲན་གྱི་འདུག་ད་ང་ཚོ་ཡུལ་གྱི་འོད་གསལ་ལ་བཤད་པ་ཡིན་ན། ཕྲ་རྒྱས་སྤྲོས་བྲལ་ཟེར་ཡ་དེ་ང་ཚོ་དགེ་ལྡན་པའི་ཕྱོགས་ནས་ཚུར་ཁས་ལེན་མི་ཐུབ་ཡ་ཐ་སྙད་ཚད་མ་ཡོད་མེད་ཟེར་ཡ་གི་ཡོད་མེད་ཀྱི་རྣམ་གཞག་བྱེད་ཀྱི་རེད། རེད་དེ་རྣམ་གཞག་བྱེད་ཡ་གི་སྐབས་དེ་ག་པ་ལ་སྦྱར་ཟེར་ན། ངས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དོན་དམ་ཆོས་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོ་ལ་སྦྱར་ན། དེ་ནི་ཆོས་ཉིད་ཡོད་པ་མེད་པ་ཡིན་མིན་རྣམ་གཞག་གང་ཡང་བཞག་ཐུབ་ཀྱི་མ་རེད། གཟིགས་ངོ་ཁོ་རང་ལ་སྟོང་ཉིད་ཡོད་པ་མ་ཡིན་ཏེ། སྟོང་ཉིད་ཡོད་པ་སྟོང་ཉིད་མ་ཡིན་པའི་ཕྱིར། མེད་པ་མ་རེད། མཐའ་བཞི་སྤྲོས་བྲལ་རང་གཅིག་པ་གཅིག་རྐྱང་ལས་ཀྱི་རེད་དྲན་གྱི་འདུག་རེད་བ། མཉམ་གཞག་གཟིགས་ངོ་ལ་སྦྱར་དུས་སྒང་ལ་ད་ཐ་སྙད་དེ་ཚོ་བྱེད་ཡ་ཡོད་མ་རེད། ད་འཕགས་པའི་མཉམ་གཞག་གཟིགས་ངོ་ལ་སྒྲུབ་ཡ་མེད། འཐེན་རྒྱུ་ཡ་མེད། ག་གེ་མེད་ཟེར། སྒྲུབ་བྱེད་རིགས་པ་ཡང་བཀོད་ཡ་ཡོད་མ་རེད་བ། ད་སྤྲོས་བྲལ་རང་རེད་བ། ད་ཡང་ང་ཚོ་མཐའ་བཞི་སྤྲོས་གཟིགས་ཚུལ་དེ་ལས་གཞན་པའི་ད་ང་ཚོ་ཡོད་མེད་སྐད་ཆ་གཅིག་བཤད་འོང་དུས། ད་ཐལ་འགྱུར་ལུགས་ལ་ཟེར་འོང་དུས་ད་ཡང་ག་རེ་ཟེར་དགོས་རེད་ཟེར་ན། ཕལ་ཆེར་ཆོས་བརྒྱུད་གཞན་དག་གིས་ཐ་སྙད་དུ་ཁས་ལེན་དུ་ཡོད་རེད་ད། ཐ་སྙད་དུ་བྱང་ཆུབ་སེམས་སྒོམ་དུ་ཡོད། རིགས་པ་བཀོད་དེ་ཚང་མ་རེད་དེ། ཐ་སྙད་ཡོད་ན་ཡོད་དགོས་ཆོས་མེད་ཆོས་ཀྱི་ཚིག་ཙམ་གྱིས་མ་གཏོགས། ད་ལྟ་ངོ་མ་བབས་པ་ཡིན་ན། ཨ་ནི། སྟོང་ཉིད་གཏན་ལ་འབེབས་པའི་དགོས་པ་གཉིས་དེ་ཡང་ཁས་ལེན་དགོས་དྲན་གྱི་འདུག་དཔལ་ལྡན་ཐལ་འགྱུར་ལུགས་ལ་སྟོང་ཉིད་གཏན་ལ་འབེབས་པའི་དགོས་པ་རྣམ་བཅད་ཀྱི་དགོས་པ་ག་རེ། ཉོན་མོངས་པ་སྤང་ཡ་དང་མགོ་གནོན་ཡ་དེ་རེད། ཡོངས་གཅོད་ཀྱི་དགོས་པ་དེ་ཆོས་ཐམས་ཅད་བདེན་པ་མ་གྲུབ་པའི་སྤྲོས་བྲལ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་མ་གཏོགས་འགྲོ་ས་མེད། རྟེན་ཅིང་འབྲེལ་བར་འབྱུང་བ་ལ། རྟེན་འབྲེལ་དབང་བཙན་པ། ཐུག་པ་མེད་པ། བསླུ་བ་མེད་པ། དེ་འདྲའི་མགོ་ལ་བསམ་འོང་དུས་ས་ལམ་རྣམ་གཞག་འཐད་ལྡན། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་ཡ། སྒྲུབ་ཕྱོགས་ནས་སྟོང་ཉིད་རྟོགས་པའི་ལག་རྗེས་དེ། བླ་མ་ལ་དད་པ་ཆེ་བ། སངས་རྒྱས་ལ་བཀའ་དྲིན་དྲན་ནས་པའི་མིག་མཆི་མ་འཁྲུག་ཡ། རང་གི་ཉམས་སུ་ལེན་པའི་ས་ལམ་གྱི་རྣམ་གཞག་ཐམས་ཅད་ཆེས་ཤིན་ཏུ་འཐད་ལྡན་མཐོང་ཡ་གི་ལག་རྗེས་དེ་སྟོང་ཉིད་ཁོ་ན་ལ་བརྟེན་ནས་ཡོང་གི་རེད་བ། བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་བདེན་བཞི་གི་ལམ་སྟོན་གནང་ཚར། དེའི་འགྲེལ་བཤད་དེ་བཀའ་བར་པ་མཚན་ཉིད་མེད་ཆོས་འཁོར་རྒྱག་གི་ཡོད་རེད་བ། ད་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་ནི་བཀའ་ཐ་མའི་སྐབས་སུ་དེ་ནི་ཡུལ་ཅན་གཉུག་མ་སེམས་དེ་མར་བབས་ཡོང་གི་འདུག་བ། ད་ཡུལ་གྱི་ཆ་ནས་བཤད་པ་ཡིན་ན་སྤྲོས་བྲལ་དེ་མིང་བཏགས་སྟངས་ཀྱི་དང་གནས་སྐབས་རྒྱག་སྟངས་ཀྱི་མ་གཏོགས་བབས་ས་གཅིག་ལ་བབས་ཀྱི་འདུག་ཟེར་ནས་ང་རང་ད་ཚོར་སྣང་སོགས་དེ་འདྲ་ཡོད། དེ་ཡིན་ཙང་པཎ་ཆེན་བློ་བཟང་ཆོས་ཀྱིས་གསུང་ཡ་ཕལ་ཆེར་དངོས་གནས་ཀྱི་ཉམས་མྱོང་པ་དེ་ཚོ་གི་ལྟ་ནས་ཡོད། ད་ཡུལ་ཅན་ལ་སྦྱར་བ་ཡིན་ན་ཡང་ཁ་སང་མང་པོ་འགྲོ་དུས་ད་སེམས་དང་ཡེ་ཤེས་ཁྱད་པར་ཕྱེ་མཁན་དེ་ཚོ་ཡང་གོ་རྒྱུ་འདུག་ང་ཚོ་གཉུག་མའི་དགེ་ལྡན་པའི་ཕྱོགས་ཡིན་ན་གཉུག་མ་ལྷན་སྐྱེས་པའི་ཡེ་ཤེས། ལམ་དུས་ལ་སྦྱར་བ་ཡིན་ན། ཨ་ནི་བདེ་བ་ཆེན་པོའི་གཉུག་མ་ལྷན་སྐྱེས་པའི་བདེ་བ་ཆེན་པོའི་ཡེ་ཤེས། ད་ཕྱག་རྒྱ་ཆེན་པོ་ཟེར་ན། འོ་རྫོགས་པ་ཆེན་པོ་ཟེར་ན། གསལ་སྟོང་འཛིན་མེད་ཟེར་ན། བདེ་སྟོང་གཉིས་པའི་ཡེ་ཤེས་ཟེར་ན། བབས་ས་དེ་ཉམས་མྱོང་པའི་རྣལ་འབྱོར་པའི་བི་གའི་གནད་དུ་བསྣུན་པ་ལ་བརྟེན་ནས་མངོན་དུ་གྱུར་ཡག་གི་གཉུག་སེམས་དེ་གི་ལས་ཀ་བྱེད་མ་བྱེད། དེ་གཅིག་བྱེད་པའི་གནས་སྐབས་ན་ཁོ་རང་ངོ་ལ་ཐམས་ཅད་སྟོང་པ་འོད་གསལ། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཐམས་ཅད་བྲལ་བའི་གི་ཐམས་ཅད་སྟོང་པ་འོད་གསལ་ཡུལ་ཆ་སྟངས་ནས་བྱས་ནས་ཡུལ་ཅན་གྱི་ཆ་ནས་བྱས་ན་ཡང་སྤྲོས་བྲལ། ཨ་ནི་རྫོགས་པ་ཆེན་པོ་ཟེར་ཚང་མ་གི་འབྲས་བུའི་སྐབས་སུ་ཡང་ཡེ་ཤེས། ལམ་དུས་ཀྱི་ཡེ་ཤེས། གཞི་དུས་ཀྱི་ཡེ་ཤེས་ཟེར་ཚང་མ་གི་གཅིག་པ་གཅིག་རྐྱང་། ད་དེ་ཐ་སྙད་བེད་སྤྱོད་བཏང་སྟངས་དང་། ཁོ་སྒྲུབ་སྟངས་ཏོག་ཙམ་མ་གཏོགས་ཁྱད་པར་མི་འདུག་དྲན་དགོས་རེད། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་སྦྱར་འོང་དུས་ཡོད་མེད་མེད་མེད་ཀྱི་སྤྲོས་བྲལ་བཤད་འོང་དེ་རེད་མ་གཏོགས། ང་ཚོ་སྤྱིར་བཏང་གཏན་ལ་འབེབས་པའི་སྐབས་སུ། ག་རེ་ཟེར་ན་ཁོ་བདེན་པར་གྲུབ་པ་བཀག་པའི་རིགས་པའི་རྣམ་གྲངས་མཐའ་ཡས་པ་ཅིག་བསྟན་འདུག་མ་གཏོགས། ཡང་གཞན་དག་སྒྲུབ་པའི་རིགས་པ་ཅིག་ནི་མཇལ་མ་སོང་། རྣམ་གཞག་གཏན་ལ་འབེབས་དུས་ནི་དེ་འདྲ་ཡིན་པ་ཡིན་ན། གཟིགས་ངོ་ལ་མ་སྦྱར་ནི་ཡིན་པ་ཡིན་ན། ད་དེ་གཏན་ལ་འབེབས་ཀྱི་རིགས་པ་ཅིག་མེད་ན་ནི་ལྐོག་གྱུར་རེད། ལྐོག་གྱུར་ཡིན་ཙང་ཁོ་ཅིག་ཤེས་པ་ཙམ་མ་ཡིན་པ། འཐད་ལྡན་གྱི་རིགས་པ་ཅིག་གཅིག་དུས་རང་སྣང་དུས་རིགས་པ་སྣང་ངེས་རིགས་པ་ཅིག་གི་ཐོག་ནས་ར་སྤྲད་རྒྱུ་མེད་ན་དཀའ་ལས་ཁག་པོ་འདུག་ཡིན་ན་འདི་ངས་མཐའ་དང་པོ་བདེན་གྲུབ་བཀག་པས་མ་གཏོགས་མཐའ་གཞན་དེ་འཕགས་པའི་མཉམ་གཞག་གི་གཟིགས་ངོ་སོ་སོ་རང་རིག་ཡེ་ཤེས་ཀྱི་མྱོང་ཐོག་ནས་ཕར་གཟིགས་ཚུལ་ཟེར་གི་རེད། སྤྲོས་བྲལ་རང་གི་མ་གཏོགས། དེ་ལ་རིགས་པ་བཀོད་དགོས་མ་རེད་དྲན་གྱི་འདུག་རྣམ་གྲངས་མ་ཡིན་པའི་དོན་དམ་དང་རྣམ་གྲངས་པའི་དོན་དམ་སྐད་ཆ་བཤད་ནང་བཞིན། རྣམ་གྲངས་མ་ཡིན་པའི་དོན་དམ་སྐབས་སུ་སྤྲོས་པ་དང་བྲལ་དུས་དེ་རིགས་པ་བཀོད་དགོས་ཡ་མ་རེད། ཁོ་ཤར་ཚུལ་ཅིག་རེད། ད་དང་པོ་བཀག་པའི་རིགས་པ་གང་ག་ཅི་ཡོང་འདུག་ཨ། ད་ཡིན་ན་ང་ཚོ་སྟོང་ཉིད་རྟོགས་ཟེར་དུས་ཀྱང་ཡང་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་ཟེར་དུས་རིགས་གཅིག་ག་རེ་གོ་འདུག་ཟེར་ན། སྟོང་པ་ཉིད་གཏན་ལ་འབེབས་རྟོགས་པའི་གནས་སྐབས་ནས་དེ་སྟོང་ཉིད་ཆོས་ཅན་དེ་ཅི་བེ་གེ་ག་རེ་ཡིན་ན་ཁོ་གཅིག་ཤ་དེ་ངེས་སོང་དེ་རྩ་ནས་མ་རེད་བ། སྤྱི་དོན་རིགས་པ་ཡིན་ན་འདྲ། རིགས་པའི་རྒྱལ་པོ་གཏན་ཚིགས་ཡིན་ན་འདྲ། སྣང་ངེས་རིགས་པ་སྣང་དོན་རིགས་པ་གང་གི་ཆོས་ཅན་གང་དང་གང་ལས་བཏགས་དོན་བཙལ་བའི་ཚེ་མ་རྙེད་པ་སྟོང་འགྲོ་བ་ད་ག་རང་མ་རྙེད་པ་ད་ག་རང་གནས་ལུགས་ཡིན། ང་སྟོང་ཉིད་ཆོས་ཅན་གང་རྙེད་འགྲོ་བ་ཡོད་མ་རེད་བ། དེ་དུས་རྙེད་གསུང་དགོས་མ་རེད་བ། བྱས་ཙང་དེ་མ་མཐོང་བ་ནི་མཐོང་བ་དམ་པ་ཟེར་ཡ་གྱུར་བ་ད་དེ་ཚང་མ་གཅིག་གྱུར་འགྲོ་དགོས་རེད་བ། དེ་ཡིན་ཙང་དེ་ང་རང་གི་ཚོར་སྣང་བྱས་པ་ཡིན་ན། གཅིག་པ་བབས་ཀྱི་འདུག་དྲན་དགོས་རེད། ཡང་འདི་བབས་ཟེར་དུས་ག་ལ་ཡང་རིགས་གཅིག་གི་ཕར་ཚུར་གཅིག་དཔེ་ལེགས་སོ་འདྲ་དང་ཨ་ནི་འདྲ་ཆགས་ཆགས་རྩ་ནི་མ་རེད། ད་དེ་མ་རེད་ཟེར་དེ་འདྲ་ཡང་འདི་འདྲ་ཚོར་མཁན་འདུག་བ། ལྟ་བ་ཟེར་དེ་མ་མཐུན་པ་དགོས་ཀྱི་རེད་ཟེར་འདྲ་འདུག་རིགས་པས་གཏན་ལ་འབེབས་པ་ལ་བརྟེན་ཏེ་དགོས་ཀྱི་རེད། གདུལ་བྱ་ཁམས་དང་མོས་པ་ལ་བརྟེན་ནས་རིགས་པའི་རྣམ་གྲངས་མཐའ་ཡས་པ་མ་འདྲ་བ་དགོས་ཀྱི་རེད། རིགས་གཅིག་གིས་གསུངས་པ་དེ་ང་འདིར་ཡིད་ཆེས་བྱེད་དགོས་ཡ། སྟོང་ཉིད་ཟེར་དེ་རིགས་པ་ལ་མ་བརྟེན་པར་བླ་མ་རྩེ་གཅིག་ཏུ་དད་པ་ཞེ་པོ་བྱས་ན་རྟོགས་ཡོང་ཟེར་དེ་ཚོ་ཡང་། སྔགས་ཀྱི་སྐབས་སུ་དེ་འདྲ་མིན་འགྲོ། བླ་མ་འདི་ཡི་དམ་དབྱེར་མེད་ཀྱི་གསོལ་བ་བཏབ་ནས་གཉུག་མའི་སེམས་མངོན་དུ་བྱེད་ཡག་གི་གནད་དུ་བསྣུན་ཟེར་དེ་ཁོ་ཕ་གི་རྩ་རླུང་ཐིག་ལེ་དེ་འགྲོ་བ་ཡོད་དེ་ག་ཅི་རེད་བ། བཙན་ཐབས་སུ་བྱིན་གྱིས་བརླབས་ནས་དངོས་གནས་རྟོགས་ངེས་ཡོད་ས་ང་རང་སྒེར་གྱི་འདྲ་དྲན་གྱི་ཡོད། ཡིན་ན་ཡང་ད་ཆོས་ར་ནས་འགྲོ་ན་དེ་རྩ་ཡི་སྟངས་ཀྱིས་ཟིན་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲས་རེད། ཨ་ནི་ངས་ད་ལྟ་གསང་ཆེན་ཅིག་ཞུ་ཡ་ཡོད། ད་ལྟ་དམ་བཅའ་ཚོགས་ཡ་དེ་དཔེ་མ་སྲིད་ཡག་པོ་རེད། རེད་དེ། ད་ངས་ནང་ཚ་ཅིག་ནས་ཁར་ག་དུ་བྱུང་རེད་ད། དེ་ང་ཚོ་དེ་ནས་ཕྱི་ལོགས་ཕེབས་མཁན་ཚོ་ག་ཚོད་གཏུགས་བཞག་ནས་ཡང་སློབ་གཉེར་བ་ཚོ་ལ་ཡང་འདི་ཁྱོད་ཕ་གི་ཆུང་བ་བཏང་རྗེས་སྒྲུང་བཏང་ངེས་སོང་རེད་མི་ཆ་ག་ཨ་ཡིན་ན་དྲན་གྱི་འདུག་ག་རེ་ཟེར་ན་ང་ད་རང་ཞོགས་ཀྱི་རྩོད་པ་ཅིག་ཕ་གི་ཡོང་རོགས་བྱེད་ཟེར་རིགས་ལམ་བ་ཅིག་ལྟ་ག་ལྟ་ཕྱིན་པ་ཡིན། ང་ཚོ་ད་དེ་འདྲས་རེད་ད། དེ་ག་པ་ཡིན་ན་གཅིག་པ་རེད་དཀའ་ངལ་དེ། དཔེ་ཆ་ཁྲིད་ཟེར་ནས་མར་ཁྲིད་ཡ་དེ་གི་མགོ་ནས་རྩ་བ་ནས་ལག་བསྟར་དགོས། སྔས་མ་འདྲ་ཡིན་ན་དཔེ་ཁྲིད་མཁན་གྱིས་ཁྲིད་ནས་དེ་ནས་ཁོ་རང་ཁོ་རང་ཚོ་རྩོད་འགྲོ་དེ་ལག་བསྟར་དགོས་རེད། ད་དེ་རིང་ཁ་སང་དེ་ལག་བསྟར་དགོས་མི་འདུག་བ། ག་རེ་བྱས་ཟེར་ན་ཕ་གི་ལ་ཁྲིད་པ་དེ་ཚོ་སློབ་ཚན་ཉན་པ་ནང་བཞིན་སྒྲུང་ཉན་ནང་བཞིན་འགྲོ་དགོས། དེ་གི་རིགས་ལམ་ཆགས་ཐུབ་མི་འདུག་དེང་སང་། རྩོད་པ་རང་གི་རྩོད་ས་ལ་མར་རྩོད་ཟླ་སྒྲིག་བཅུག་ཨ་ནི་དགེ་རྒན་དེ་དེ་ཁྲིད་ལ་འགྲོ་ནས། ད་གི་དཔེ་ཁྲིད་ཀྱི་ཁྲིད་ཡ་དེ་མར་རྩོད་བཅུག་རྩོད་པའི་སྐབས་སུ་ལན་རྒྱག་སྟངས་རྟགས་གསལ་བཏང་སྟངས་ཡིན་གཅིག་མིན་གཉིས་རྟགས་ཁ་དེ་བཅུག་དེ་དུས་བཅུག་འདུག་ཁ་སང་ངས་དྲན་སོང་། དེ་མ་སློབ་གཉེར་བ་ཚོ་གི་རྩོད་པ་ཅིག་རྩོད་ང་ཚོ་མ་ལྟ་སྐོར་ཅིག་བཏང་བཞག་པ་ཡིན་ན། ཕལ་ཆེར་ཉི་མ་ལྔ་ལ་མི་ཤེས་ལྔ་ལབ་ཐུབ་རེད་དྲན་གི་འདུག་ཨ་ནི་དགེ་བཤེས་གང་ག་བཏང་བཞག་ན་རྩོད་ཟླ་ཕལ་ཆེར་ལྟ་མཁན་དང་རྩོད་པ་ནི་ཕལ་ཆེར་འདང་འགྲོ་ས་རེད། ག་རེ་ཟེར་ན་རེད་དོ། ང་ཚོ་གི་མི་ཤེས་ཀྱི་དཀའ་གནད་དེ་ལན་རྒྱག་མཁན་དེ་གི་ཕར་ཕྱོགས་ཀྱི་མི་དེ་ལ་རྟགས་གསལ་བཏང་ཡོང་དུས་མི་ཤེས་འདྲ་ཅིག་ཡིན་ན། ཚུར་མ་ཆད་ངེས་ཀྱི་ལ་ཁྱབ་ཟེར་ནས་དམ་བཅའ་སོང་དེ་ལ་མ་ཆད་མི་ཁེ་ཡ་ཐུག་ད་ཕར་ཕྱོགས་དེ། དེ་རྩ་ཡི་དམ་བཅའ་ལ་རྒྱག་བཅུག་མི་ཤེས་དེ་སང་འདྲ་འདུག་ལ་ངས་དྲ་ཐོག་ལ་མང་པོ་མཇལ་གི་འདུག་སློབ་གྲྭ་ལ་མི་ཤེས་བློ་བློ་ལ་ཟིན་ནས་བཏང་དེ་གི་མང་པོ་འདུག་བ། མ་ཆད་པའི་མི་ལྟ་ཏིས་ཅོག་ཅོག་ཅོག་བཀོད་ཚར་དེ་ཆད་འགྲོ་གི་འདུག་བ། དེ་མི་ཤེས་བློ་ལ་བཟོ་ཡ་མ་རེད། ཡིན་གཅིག་མིན་གཉིས་ཁོ་དཔེར་ན། མི་གསུམ་མི་ཤེས་ལ་ལན་བཞི་ཡོད་རེད་བ། ལན་ཡག་མེད་བཞི་རྒྱག་ནི་ལན་ཡག་མེད་བཞི་དེ་ལ་ཆོས་ཅན་ཁེགས་ནས་རྩ་ཡི་དམ་བཅའ་བཞི་དེ་རྒྱག་ཐུབ་པ་བཟོ་དགོས་རེད། དེ་རང་རྩོད་པ་རང་ལ་མ་ཟིན་ནི་བི་གེ་ལ། འོ་དེ་བྱས་ནི་ཡར་ཁྲིད་ཡ་ཅིག་རེད་དོ་བ། ད་དེ་འདྲ་ཡིན་ཙང་ངས་འདི་གསང་ཆ་ཞུ་ཡ་ཡིན། དེ་གཞན་དག་དམིགས་བསལ་མིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ཨ་ནི་ཚོགས་ཐུན་གཉིས་པའི་གི་ཨ་ནི་གསུང་བཤད་གནང་མཁན་དགེ་བཤེས་ལྷ་རམས་པ་ཐབས་མཁས་མཆོག་གཙོ་སྐྱོང་བ་དགེ་བཤེས་ལྷ་རམས་པ་རྒན་ངག་དབང་སྐལ་བཟང་མཆོག་གླེང་སློང་བ་བདེ་ཆེན་དབང་མོ་མཆོག་ཨ་ནི་ཚང་མ་ཡིས་ཨ་ནི་གསུང་བཤད་དང་གླེང་སློང་བ་དེ་ག་ནང་བཞིན་གྱི་དྲི་བ་དྲིས་ལན་འདི་ཚོ་ཞུ་བ་ཡག་པོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།